ཐོག་མ་དེ་དེ་རིང་དེ་ཕེབས་པའི་ཆོས་ཞུ་བ་ཡོངས་ལ་ཡ་དགོང་དྲོ་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། དེ་རིང་དེ་གསུང་བཤད་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ད་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ད་ནང་བཞིན་ཕྱི་དྲིལ་བཀའ་བློན་བདེ་ཆེན་ཆོས་དབྱིངས་མཆོག་བཅས་འདུག་བྱས་ནས་ཞུས་གནང་ཡོད། ཨ་ནི་ཁ་སང་སྙན་སེང་ཞུས་ཟིན་པ་ནང་བཞིན་བྱས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ཡ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་སྩལ་གནང་བཀའ་དྲིན་ཆེ་བའི་སྐབས་འདི་ལ། རྒྱ་བལ་འབྲུག་གསུམ་གཙོས་པའི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ད་ནང་བཞིན་འཛམ་གླིང་རྒྱལ་ཁབ་ཁག་60་ལྷག་ནས་ཁྱོན་བསྡོམས་པའི་དད་ལྡན་ཆོས་ཞུ་བ་འབུམ་གཉིས་ལྷག་ལྷག་ཅིག་ད་རིང་འདུག་སེ་ནས་ཕེབས་ཐུབ་ཡོད་རེད། དེའི་ནང་ནས་ཁ་སང་ཞུས་པ་ནང་བཞིན་བོད་ནས་ཕེབས་པའི་ཆོས་ཞུ་བ་བོད་རིགས་སྤུན་ཟླ་སྟོང་ཕྲག་བརྒྱད་ལྷག་ལྷག་འདུག་སེ་ནས་གང་ཅིའི་ཐོག་ནས་སྐུ་ངལ་འཛེམ་མེད་པའི་ཐོག་ནས་ཕེབས་པ་སོང་ཙང་། ཨ་ནི་དེ་ལ་ཡ་དཔལ་ལྡན་བཀའ་ཤག་ངོས་ནས་ཁ་ཉིན་ཀ་ཚེས་པ་7་ཉིན་ཀ་དེ་བཀའ་སློབ་གསུང་བཤད་གནང་བ་རེད། ཨ་ནི་ཁ་སང་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་མང་ཚོགས་ལ་བཀའ་སློབ་འདུག་སེ་གནང་། ད་དེ་རིང་དེ་ཨ་ནི་གྲོས་ཚོགས་ཀྱི་བཀའ་སློབ་གསུང་བཤད་གནང་མཁན་ཨ་ནི་སྐུ་ངོ་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་ཞིག་འདུག་སེ་ནས་ཞུས་གནང་ཡོད་རེད། ཐོག་མར་ངས་ཆོས་ཞུ་ཡོངས་ཀྱི་ཚབ་ཞུས་བྱས་སྐུ་ངོ་ཚོགས་གཙོ་མཆོག་ལ་ཡ་གསུང་བཤད་གནང་རོགས་གནང་མ་ཞུས་གོང་ནས་སྐུ་ངོ་ཚོགས་གཙོ་མཆོག་གི་མི་ཚེའི་ལོ་རྒྱུས་རེ་སྙིང་བསྡུས་ཞུས་པ་ཡིན་ན། སྐུ་ངོ་མཆོག་རྒྱ་གར་ལ་ཡ་འཁྲུངས་བྱས་བྱས་འཚར་ལོངས་བྱས་དེང་དུས་ཀྱི་ཤེས་ཡོན་ཅན་གྱི་མི་སྣ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་1990་ཐམ་པའི་ནང་ནས་བྱས་བྱས་ད་ལྟ་བར་ལ་ཡ་གྲོས་ཚོགས་ནང་ལ་ཡ་གྲོས་ཚོགས་མདོ་སྨད་ཀྱི་གྲོས་ཚོགས་འཐུས་མི་གནང་། དེ་ནས་གྲོས་ཚོགས་འཐུས་མི་གནང་བའི་སྐབས་ལ་ཡ་ལྡི་ལི་རྟེན་གཞི་བྱས་པའི་གི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་འདུག་སེ་གནང་བ་རེད། ཨ་ནི་སྐབས་14་པའི་གྲོས་ཚོགས་སྐབས་ལ་ཡ་ལོ་གཉིས་དང་ཕྱེད་ཀའི་གི་ཚོགས་གཙོའི་འགན་བཞེས། ད་ད་ལྟ་སྐབས་15་པའི་གྲོས་ཚོགས་ཚོགས་གཙོ་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་སྙིང་བསྡུས་རེ་ཞུས་ན་འདུག་སེ་བྱས། བྱས་ན་ད་ངས་དེ་རིང་འདིར་ཆོས་ཞུ་ཡོངས་ཀྱི་ཚབ་ཞུས་བྱས་སྐུ་ངོ་ཚོགས་གཙོ་མཆོག་ལ་ཡ་ཨ་ནི་བཀའ་སློབ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་རང་ཏོག་ཙམ་ཡར་ཕེབས་ན་ཡག་མ་རེད་པས། ཏོག་ཙམ་ཡར་ཕེབས་ཤོག་ང་ཚོ་སེམས་ཐག་ཉེ་རུ་འགྲོ་གི་རེད། ཡར་ཡར་ཕེབས་ཤོག་ཨོ་ད་ང་བློ་བདེ་པོ་འདྲ་བྱུང་སོང་། སེམས་ཐག་ཉེ་རུ་བྱས། ཨ་ནི་ངས་སྐད་ཆ་བཤད་མཁན་དང་སྐད་ཆ་ཉན་མཁན་གྱི་བར་གདོང་པ་ཚོ་ཕར་ཚུར་མཐོང་། ཨ་ནི་སྐད་ཆ་དེ་གོ་བརྡ་ཡག་ག་འཕྲོད་ཡག་གི་རེ་བ་འདྲ་བྱེད་ཀྱི་ཡོད་ད། ད་ད་ལྟ་ད་གིན་དེ་ངོ་སྤྲོད་གནང་བ་ནང་བཞིན་བྱས་ཏེ་སྐུ་ངོ་ཚོགས་གཙོ་གཞོན་པ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས། སྤྱི་འཐུས་ད་ལོ་ལྔ་གནང་བྱས་ད་ལྟ་ཡང་བསྐྱར་སྐབས་15འི་སྤྱི་འཐུས་ནང་ཕེབས་བྱས་ཨ་ནི་ཚོགས་གཙོ་གཞོན་པ་འདུག་སེ་འཁེལ་བསྡད་ཡོད་རེད། ཨ་ནི་སྐུ་ངོ་ཕྱི་དྲིལ་བཀའ་བློན་ནི་ཁ་སང་ཁ་ཉིན་ནས་ཁྱེད་རང་ཚོ་ངོ་སྤྲོད་བྱུང་བསྡད་ཡོད་རེད། དེ་འདྲ་སོང་ཙང་ཐོག་མ་དེ་ད་རིང་ཆེད་མངགས་དེ་དཔལ་དུས་ཀྱི་འཁོར་ལོའི་ཨ་ནི་གསུང་ཆོས་ལ་ཡ་ཆོས་ཞུ་བ་བོད་ནས་དམིགས་སུ་བཀར་བྱས་ད་དཀའ་ངལ་མང་པོ་ཞིག་བསྐྱོན་བྱས་དེ་ཕེབས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟའི་ཆོས་ཞུ་བ་ནང་ནས་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་དང་ཨ་ནི་ཆང་ཚང་མ་ལོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རེད། ང་གཉིས་གཉིས་སྒེར་གྱི་ངོས་ནས་རེད། ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་གུས་བརྩི་ཆེན་པོ་དང་ཆེ་མཐོང་ཆེན་པོའི་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་གནས་ཚུལ་མང་ཆེ་བ་ཅིག་ཁྱེད་རང་མཁྱེན་ཚར་བ་རེད། ཁ་ཉིན་མོ་དཔལ་ལྡན་བཀའ་བློན་ཁྲི་པ་དེ་ཕེབས་བྱས་བཀའ་ཤག་གི་ལས་དོན་དང་འབྲེལ་བའི་ཐོག་ནས་ ཁྱེད་རང་ཚོ་ལ་ཡ་འགྲེལ་བཤད་ཅིག་ཡག་ཐག་ཆོད་ཅིག་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ཁ་སང་བཀའ་བློན་ཁྲི་པ་ཟུར་པ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ཡར་ཕུད་པའི་གི་ཨ་ནི་ཆོས་དང་ཆབ་སྲིད་གང་ཅིའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ད་ཅིག་མཁས་དབང་མཆོག་ཏུ་གྱུར་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད། རིན་པོ་ཆེ་ཁྱེད་རང་ཚོ་ལ་ཡ་ཨ་ནི་འདས་པའི་རིན་པོ་ཆེ་ལོ་10་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཕྱག་ལས་གནང་སྟངས་རེད། ཨ་ནི་ད་ནང་བཞིན་ཅིག་ག་ཚོད་རེད། བོད་རྒྱ་འབྲེལ་མོལ་གྱི་གནས་སྟངས་རེད། འོ་དེ་ཚོའི་སྐོར་ལ་ཡ་ད་བཀའ་སློབ་ཞིབ་ཞིབ་ཕྲ་གནང་ཡོད་དུས་ཙམ་པ་ད་རིང་ང་དེ་ཆེད་མངགས་མར་ཡོང་བྱས་ཁྱེད་རང་ཚོ་ལ་ཡ་ད་བཀའ་མོལ་ཞུ་ཡ་དེ་ང་ཚོ་མང་གཙོའི་སྐོར་ལ་ཡ་ཞུ་དགོས་ཀྱི་ཡོད་རེད། ད་ཕལ་ཆེར་ཁྱེད་རང་ཤེས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་ད་ལྟ་མང་གཙོའི་སྐོར་ལ་བཤད་པའི་སྐབས་ལ་ཡ་མང་གཙོ་འཕེལ་རིམ་གྱི་ལོ་རྒྱུས་མདོར་བསྡུས་ཅིག་སྙིང་བསྡུས་ཅིག་བཤད་པ་ཡིན་ན། ད་ག་ད་1951་ལོ་ལ་ཡ་ང་ཚོ་རྒྱ་ནག་གི་བཙན་འོག་ནས་ཨ་ནི་ཅིག་གྲོས་མཐུན་དོན་ཚན་17་ཟེར་ཡ་འདི་འདྲའི་བཞག་དགོས་ཡ་གི་གནས་སྟངས་ཅིག་ཆགས་པ་རེད། ཨ་ནི་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་ཅིག་སྐབས་ནས་དགུང་ལོ་15་16་སྐབས་ནས་བྱས་ནས། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡ་འདི་ནས་བྱས་ནས་འགོ་བཙུགས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་དུས་ནས་བྱས་རྗེས་ནམ་རྒྱུན་བཀའ་གནང་ཡ་དེ་ཡ་དེ་རེད། ཕོ་བྲང་པོ་ཏཱ་ལ་ནས་མར་གཟིགས་པའི་སྐབས་ལ་ཡ་ཨ་ནི་མི་མང་ཉམ་ཆུང་དང་དཀའ་ངལ་ཡོད་བསྡད་མཁན་དེ་གའི་དེ་གི་བདེ་སྡུག་དེ་དཔེ་མི་སྲིད་ཀྱི་ཐུགས་ཁུར་ཆེན་པོ་བཞེས་གནང་བྱས། བོད་རང་ལ་ཡ་ད་རྒྱ་ནག་མཉམ་དུ་གྲོས་མཐུན་དོན་ཚན་17་བཞག་ཚར་བའི་རྗེས་ལ་ང་ཚོ་ལོ་བརྒྱད་ཅིག་འདིའི་འོག་ལ་ཡ་བསྡད་ཡག་གི་ཐབས་ཤེས་བྱས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེའི་སྐབས་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་བཅོས་བསྒྱུར་བྱས་ནས་ལེགས་བཅོས་ཚོགས་ཆུང་འདུག་སེ་བཙུགས་གནང་བྱས། ཨ་ནི་འགྱུར་བ་བཏང་ཡག་གི་དགོངས་གཞི་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་དེའི་སྐབས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་དབང་གིས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གང་ཡོད་པ་གཞིར་བཟུང་བྱས་ནས་ལག་བསྟར་བྱུང་ཐུབ་མེད་པ་འདི་ད་ཚང་མ་ལོག་མཁྱེན་མཁྱེན་པ་རེད། ངས་བསྐྱར་ལྡབ་བྱས་མ་དགོས་པ་བྱས། དེ་ནས་1959་ལོ་ལ་ཡ་ང་ཚོ་བཙན་བྱོལ་ནང་སླེབས་ནས་དེའི་སྐབས་ཀྱི་བཀའ་བློན་ཚོས་གསུང་ཡ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་མ་སུ་རི་ལོ་གཅིག་བཞུགས་པའི་སྐབས་ལ་ཡ་ཨ་ནི་བཀའ་བློན་ཚོ་ལ་ཡ་བཀའ་སློབ་གནང་ཡ་དེ་ང་ཚོ་ད་བཙན་བྱོལ་གཞུང་ཅིག་འདུག་སེ་བཙུགས་དགོས་ཀྱི་ཡོད་རེད། བཙན་བྱོལ་གཞུང་དེ་བཙུགས་ནས་ཨ་ནི་དེའི་ལམ་ལུགས་དེ་མང་གཙོའི་ལམ་ལུགས་ལ་འགྲོ་དགོས་ཀྱི་རེད་ཟེར་བྱས་བྱས། དེ་དུས་ནས་བཀའ་སློབ་གནང་ཡོད་པ། ད་བཙན་བྱོལ་ལ་སླེབས་ཚར་རྗེས་ལ་ཡ་བཀའ་སློབ་དེ་འདྲ་གནང་ཡོད་པ་དང་། ཨ་ནི་དེའི་ལོ་གི་ད་ང་ཚོ་བོད་པའི་ཚེས་བརྩིས་པ་ཡིན་ན་དགུན་དུས་རེད། ཕག་ལོ། སྤྱི་ཟླ་12་པའི་ཚེས་7། ཕྱི་ལོ་བརྩིས་པ་ཡིན་ན་1960། ཨ་ནི་སྤྱི་ཟླ་2་པའི་ཚེས་3་ལ་ཡ་ཨ་ནི་ས་ཆ་ད་ག་རང་ལ་ཡ་རྡོ་རྗེ་གདན་ལ་ཡ། ད་བོད་པ་དེ་ག་དེའི་སྐབས་དེ་དཀའ་ངལ་ཆེན་པོ་རེད། ཁྱེད་རང་ཚོ་མཁྱེན་གྱི་རེད་བ། དེང་སང་འདྲ་བོ་ཕྱིན་པ་ཡིན་ན་བོད་ནས་གསར་དུ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་བལ་ཡུལ་སྣེ་ལེན་ཁང་ནས་སྣེ་ལེན་ཞུ་ཡ་དང་ལྡི་ལི་བྱས་རྡ་རམ་ས་ལ་ཡ་སྣེ་ལེན་ཞུ་ཡ་ཆ་ཚང་ཅིག་ག་ལ་གང་འཚམ་ཅིག་ད་ང་རང་ཚོ་གནས་སྟངས་ལ་དཔག་པའི་གི་ཅིག་ག་ཟེར་རེད། སྣེ་ལེན་ཅིག་བྱས་བསྡད་ཀྱི་ཡོད་རེད། ད་དེའི་སྐབས་འདྲ་བོ་ཕྱིན་པ་ཡིན་ན་བོད་པ་ཁྲི་བརྒྱད་ཅིག་རྒྱ་གར་ནང་ལ་བཙན་བྱོལ་སླེབས་པ་རེད། དཀའ་ངལ་ཆེན་པོ་ཞེ་དྲག་བྱུང་ཡོད་རེད། སྐད་ཤེས་ཀྱི་ཡོད་མ་རེད། འགྲོ་ལུགས་འགྲོ་སྟངས་དང་དེ་ཚོ་ཤེས་ཀྱི་ཡོད་མ་རེད། ཨ་ནི་ཅིག་ལག་ཤེས་དམིགས་བསལ་མ་ཤེས་པ་བྱས་བྱས་བོད་པ་ཚོ་དཀའ་ངལ་མང་པོ་འཕྲད། བཙན་བྱོལ་སླེབས་པའི་སྐབས་ལ་ཡ་ད་འདི་ནས་ས་ཆ་ཐག་ཉེ་པོ་རེད། སྦག་ས་དང་མི་ས་མ་རི་ཟེར་ཡ་ས་ཆ་དེ་འདྲའི་ནང་ལ་ཡ་བོད་པ་དེ་ག་བསྡད་ནས་གནམ་གཤིས་མ་འཕྲོད་པ་བྱས་བྱས་བོད་པ་267་དེ་འདྲའི་དེའི་སྐབས་ལ་གྲོངས་པའི་གནས་སྟངས་དེ་འདྲའི་ཆགས་ཡོད་རེད། ཨ་ནི་དེ་ནས་ད་ཅིག་ང་རང་ཚོས་ད་བོད་ནས་ཡོང་པའི་སོང་ཙང་གནམ་གཤིས་ཏོག་ཙམ་ཅིག་བསིལ་ས། ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་འཁྲིས་ལ་ཡོད་པའི་གི་ད་དེང་སང་ཅམ་པ་ཟེར་ཡ་དང་ཌལ་ཧོ་སི་ཟེར་ཡ་དང་མ་ན་ལི་ཟེར་ཡ་དང་སིམ་ལ་ཟེར་ཡ་དེ་བ་ལ་ཡ་ཨ་ནི་བོད་པ་དེ་ག་དེ་མང་ཆེ་ཅིག་ལམ་བཟོ་རང་རྒྱུག་བྱས། ད་ང་དང་ང་ཚོ་ད་དཔེར་ན་མཁན་པོ་འདྲ་བོ་ཕྱིན་པ་ཡིན་ན་བོད་ནས་ཚུར་ཕེབས་པ་རེད། ཨ་ནི་ཁོང་ཕྱི་དྲིལ་བཀའ་བློན་དང་ད་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་བཙན་བྱོལ་ནང་ལ་ཡ་རྒྱ་གར་ནང་ལ་སྐྱེས་བཞག་པའི་མི་ཆགས་བསྡད་ཀྱི་ཡོད་དུས། དེའི་སྐབས་དེ་ག་ཟེར་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་ཅིག་བཞེས་ནས་ཨ་ནི་སྤྱི་ཟླ་2་པའི་ཚེས་3་ཉིན་མོ་དེ་དེ་ལ་ཡ་ད་བོད་པ་ག་ལ་གང་འཚམ་ཅིག་འཛོམས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་བ་རེད། དེ་ལ་ཡ་མནའ་གན་མཐུ་མོ་ཆེ་ཟེར་ལབ་ཀྱི་ཡོད་རེད། ད་ཆོལ་ཁ་གསུམ་གྱི་བོད་པ་ཡོངས་རྫོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་གཞིར་བཟུང་ཅིག་ང་ཚོ་སྒྲུབ་པའི་ཐབས་ཤེས་སྒྲུབ་ཀྱི་ཡིན། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་བྱས་བྱས་དེ་དུས་ད་ག་འདྲ་མནའ་ཆེན་པོ་ཅིག་བསྐྱལ་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་དེ་འདྲ་ཕུལ་བ་རེད། ཨ་ནི་འདི་བརྟན་བཞུགས་ཕུལ་བའི་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་འདི་ལ་ད་ང་རང་ཚོའི་སྲིད་གཞུང་གི་འགྲོ་སྟངས་འདི་ ཨ་ནི་མང་གཙོའི་ལམ་སྲོལ་ལ་འགྲོ་དགོས་ཀྱི་རེད། མི་མང་གི་འཐུས་མི་གདམ་དགོས་ཀྱི་རེད་བྱས་བྱས། འདུག་བཀའ་སློབ་ཕེབས་པ་ནས་བྱས་ནས་ད་སྤྱི་ཟླ་2་པ་ནང་ལ་བཀའ་སློབ་ཕེབས་ནས་སྤྱི་ཟླ་9་པའི་ནང་ལོགས་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་སྐབས་དང་པོ་དེ་དམ་བཅའ་ཕུལ་ཡ་དེ་1960་གི་སྤྱི་ཟླ་9་པའི་ཚེས་2་ཉིན་མོ་དེ་ལ་དམ་བཅའ་ཕུལ་བ་རེད། འདིའི་དམ་བཅའ་ཕུལ་བ་ནས་བྱས་བྱས་ད་ལྟ་ཡིན་པ་ཡིན་ནའི་དེང་སང་ཡིན་པ་ཡིན་ནའི་ང་ཚོ་ལོ་རྟག་པར་རེ་སྤྱི་ཟླ་9་པའི་ཚེས་2་འདི་མང་གཙོ་དུས་ཆེན་བྱས་ནས་ཨ་ནི་སྲུང་བརྩི་བྱས་བསྡད་ཀྱི་ཡོད་རེད། འདི་ཁྱེད་རང་ཚོ་ཕལ་ཆེར་བོད་ནང་ལོགས་ལ་ཡིན་ནའི་འདིའི་གནས་ཚུལ་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་བྱུང་སྟངས་འདྲ་པོ་འདི་འགོ་འདྲ་པོ་འདི་འདུག་སེ་རེད། ཨ་ནི་ཐོག་མ་ཐོག་མ་ནས་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡ་ད་ང་ཚོ་མང་གཙོའི་ལམ་སྲོལ་འདི་གང་མགྱོགས་མགྱོགས་ཅིག་དང་གང་མྱུར་མྱུར་ཅིག་འགྲོ་ཐུབ་ཡས་ཀྱི་རེ་བ་ཞིག་བསྐྱོན་པ་རེད། 1961་རང་ནས་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་སྙིང་བསྡུས་ལབ་ནས་དེ་འདྲའི་ཡིག་ཆ་ཅིག་བཟོས་གནང་། ཨ་ནི་1963་གྱི་དེའི་བར་དེ་ལ་ཡ་ཡིག་ཆ་འདི་ག་དེ་མང་ཚོགས་ལ་མར་བཀྲམ་ནས་ཨ་ནི་མི་མང་གི་བསམ་ཚུལ་ག་རེ་ཡོད་པ་འདི་ག་དེ་བསྡུས། ཨ་ནི་དེ་ནས་མཐའ་མ་1963་གྱི་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བོད་མིའི་རྩ་ཁྲིམས་ལབ་ནས་འོ་འདི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བ་རེད། ཡོངས་ཁྱབ་གསལ་བསྒྲགས་གནང་ནས་ད་མང་གཙོའི་ལམ་སྲོལ་ལ་འགྲོ་ཡས་ཀྱི་གཞི་རིམ་གྱི་ཁྲིམས་འདྲ་པོ་འདི་ཨ་ནི་བོད་ཀྱི་རྩ་ཁྲིམས་ལབ་ནས་དེ་འདྲས་ཅིག་བཟོས་བྱས་འགྲོ་ཡས་ཀྱི་རེ་བ་འདྲ་པོ་ཞིག་བརྒྱབ་པ་རེད་དེ། ཡིན་ནའི་ད་དེའི་སྐབས་ལ་ང་ཚོ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་མང་གཙོའི་གི་གོམས་གཤིས་ཡོད་མ་རེད། མང་གཙོའི་ལྟ་གྲུབ་དང་མང་གཙོའི་ལེགས་བྱང་དང་དེ་ཚོ་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་ད་ཅིག་ཁྲིམས་བཟོ་ཡས་ཀྱི་ལས་ཀ་འདི་ཉུང་ཉུང་འདྲ་པོ་ཅིག་དང་། ཨ་ནི་སྤྱི་འཐུས་ལྷན་ཁང་ཟེར་ནས་ཁང་པ་ཟེར་ཡས་གང་ཡང་ཡོད་མ་རེད། ད་ཁྱེད་རང་ཚོ་མང་པོ་ཅིག་ད་རིང་འདིར་གསུང་ཆོས་ཞུ་གར་ཕེབས་པའི་ཞོར་ལ་ཡ་རྡ་རམ་ས་ལ་ལ་ཏན་ཏན་བཅར་ཡོད་ཀྱི་རེད། ད་ལྟའི་གི་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་ཡོད་དེ་དེའི་གི་ཤེས་རིག་ལས་ཁུངས་ཀྱི་འཁྲིས་དེ་ཁང་པ་ཆུང་ཆུང་ཅིག་ཡོད་རེད། དེ་མ་གཏོགས་ཅིག་གི་ཡོད་མ་རེད། འོ་དེ་ལས་དེ་ལས་ཕྱིན་ད་གང་ལྟར་རིམ་པས་རིམ་པས་བྱས་རྗེས་1963་ནས་འདུག་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་རླབས་ཆེན་ཅིག་ཡོད་རེད་དེ། ཡིན་ནའི་1960་ནས་90་བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་བཟུང་བྱས་ནས་ང་ཚོ་འགྲོ་ཐུབ་ཡོད་མ་རེད། ད་དེ་གསལ་པོ་ཞེ་པོ་ཅིག་རེད། ཨ་ནི་དེ་ནས་ད་གོམ་པ་གཉིས་པ་རྒྱག་ཡ་དེ། 1988་འདི་བ་ཙམ་ནས་ད་ཞེ་ས་མ་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་འུ་རུ་ཞིག་ཐུག་གནང་བྱས། མང་གཙོ་འཕེལ་རིམ་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡོད་པ་ནང་བཞིན་ཕྱིན་འགྲོ་ཐུབ་ཀྱི་མེད་པའི་སོང་ཙང་ཨ་ནི་འགྱུར་བ་གཏང་དགོས་ཀྱི་འདུག་དེའི་ནང་ནས་ད་ཅིག་ཚོགས་ཆེན་ཅིག་བསྐོང་གནང་ཡ་བྱས། ཨ་ནི་དེའི་སྐབས་ལ་ཡ་དགོངས་གཞི་གང་ཡོད་པ་འདི་ག་དེ་མང་ཚོགས་ནང་གསལ་པོ་ཞིག་བཟོས་ཡོད་རེད། ང་རང་ཚོ་སྤྱི་ཚོགས་ལ་ཡ་ཅིག་སྲིད་བློན་གྱི་ཞབས་སྟེགས་ཅིག་དགོས་ཀྱི་འདུག་གས་མི་འདུག་གས། ང་རང་ཚོ་མང་གཙོའི་ལམ་ལུགས་འདི་སྲིད་དོན་ཚོགས་པའི་གི་མང་གཙོའི་ལམ་ལུགས་གཞིར་བཟུང་ཅིག་འགྲོ་དགོས་ཀྱི་རེད། འགྲོ་དགོས་ཀྱི་འདུག་དང་མི་འདུག་གྲོས་ཚོགས་ད་རྒྱལ་ཁབ་མང་པོ་ནང་ལོགས་ལ་ཡ་གྲོས་ཚོགས་གོང་འོག་ཟེར་དེ་འདྲ་ཡོད་རེད། གྲོས་ཚོགས་གོང་མ་དང་འོག་མ་ཟེར་ནས་གཉིས་གཉིས་དེ་འདྲ་ཡོད་དེ་འདྲ་ཡོད་རེད། ད་ང་རང་ཚོ་བོད་པའི་འགྲོ་སྟངས་འདི་ནང་ལ་ཡ་གྲོས་ཚོགས་གཅིག་མ་གཏོགས་ཡོད་མ་རེད། གོང་འོག་ག་ཟེར་བ་ཡིན་ནའི་གཅིག་རང་རེད། འདི་འདྲའི་གྲོས་ཚོགས་གོང་འོག་འདི་འདྲའི་དགོས་ཀྱི་འདུག་གས་མི་འདུག་གས། སྤྱི་འཐུས་ཀྱི་གྲངས་ཀ་ཡར་སྤར་དགོས་ཀྱི་འདུག་གས་མི་འདུག་གས། དེ་འདྲ་བྱས་རྗེས་ཨ་ནི་དགོངས་ཚུལ་མང་པོ་ཅིག་བཏོན་གནང་ནས། 1990་གི་ཕྱི་ཟླ་5་པའི་ནང་ལ་ཡ་ཨ་ནི་བཀའ་ཤག་དང་སྤྱི་འཐུས་གཉིས་ཀ་ཁུ་བསྡུ་གནང་བྱས། བཀའ་ཤག་ཡང་མེད་པ་བཟོས། སྤྱི་འཐུས་མེད་པ་བཟོས། ཨ་ནི་ལོ་གཅིག་རིང་ག་ལ་ཡ་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཟེར་དང་ཅིག་བཙུགས་གནང་བ་རེད། དེ་བཙུགས་བྱས་1991་ལོ་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དེ་ག་དེ་གྲངས་ཀ་མང་རུ་བཏང་བ་རེད། 1960་ནས་1990་བར་དུ་ང་ཚོ་ད་བོད་ཀྱི་ཆོལ་ཁ་གསུམ་ནང་ལོགས་ནས་ཐོག་མ་དེ་འགོ་བཙུགས་པའི་སྐབས་དེ་ཆོལ་ཁ་རེ་རེ་ནས་སྤྱི་འཐུས་གསུམ་གསུམ་ཡོད་རེད། ཆོས་བརྒྱུད་རེ་རེ་ནས་སྤྱི་འཐུས་གཅིག་གཅིག་ཡོད་རེད། རེད་པ། ད་དེ་ནས་རིམ་པས་རིམ་པས་ཨ་ནི་བོན་པོའི་སྤྱི་འཐུས་གཅིག་འདུག་བྱས་ནས་ཡར་སླེབས། ད་མང་བའི་སྐབས་ལ་སྤྱི་འཐུས་17་དང་ཉུང་བའི་སྐབས་ལ་སྤྱི་འཐུས་12། ཨ་ནི་བར་ལ་ཡ་ད་སྤྱི་འཐུས་13་14་15་དེ་འདྲའི་གྲངས་ཀ་ད་མི་འདྲ་མི་འདྲ་དེ་འདྲ་བྱུང་ཡོད་རེད། དེའི་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་དུས་ཙམ་པ་དུས་ཡུན་འདི་ལོ་གསུམ་རིང་ག་ལ་ཡ་འདུག་བྱས་ནས། སྤྱི་འཐུས་ལྷན་ཚོགས་ད་སྐབས་རེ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 ་འདི་ལོ་གསུམ་གསུམ་གསུམ་བྱས་ནས་འདུག་བྱས་ནས་རྩིས་ནས་འགྲོ་གི་ཡོད་རེད། 1991་ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲངས་ཀ་དེ་ཡར་སྤར་ནས་ཆོལ་ཁ་རེ་རེ་ནས་ད་དབུས་གཙང་ནས་སྤྱི་འཐུས་10། མདོ་སྟོད་ནས་སྤྱི་འཐུས་10། མདོ་སྨད་ནས་སྤྱི་འཐུས་10། 30་བྱས། དེ་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་ཟེར་ད་ད་ལྟ་བར་དུ་བཤད་སྲོལ་འདི་རེད། ཆོས་བརྒྱུད་ཆེན་པོ་བཞི་ནས་ཆོས་བརྒྱུད་རེ་རེ་གི་ད་ས་དགེ་བཀའ་རྙིང་། ཆོས་བརྒྱུད་རེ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 ་ནས་སྤྱི་འཐུས་གཉིས་གཉིས་བྱས། ཨ་ནི་དེའི་སྐབས་ལ་ཡིན་པ་ཡིན་ན། ཡོ་རོབ་ནང་ལ་ཡ་བོད་པ་མང་ང་ཡོད་རེད། དེ་ཡིན་པས་སོང་ཙང་ཡོ་རོབ་ནས་སྤྱི་འཐུས་གཉིས། བྱང་ཨ་མི་རི་ཀ་ལ་དེ་དུས་བོད་པ་ཉུང་ང་རེད། དེ་ཡིན་པས་སོང་ཙང་ཨ་ནི་བྱང་ཨ་མི་རི་ཀ་ནས་སྤྱི་འཐུས་གཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་འཐུས་གཅིག་ནས་གསུམ་བར་དུ་ད་སྤྱི་ཚོགས་ཞབས་ཞུ་ཡིན་ནའི་རེད། ད་ཤེས་ཡོན་གྱི་ཐོག་ལ་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་སྤྱི་ཚོགས་ནང་གཟེངས་སུ་ཐོན་པའི་གི་གང་ཟག་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བསྐོ་བཞག་གནང་གི་ཡོད་རེད། གསུམ་གསུམ་བསྐོ་བཞག་གནང་གི་ཡོད་རེད། དེ་ཡིན་དུས་ སྤྱི་འཐུས་30། ཆོལ་ཁ་རེ་རེ་ནས་10 10 10 བྱས་ནས་30ཐམ་པ་བྱས། རེད་བ། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་ནས་སྤྱི་འཐུས་གཉིས་གཉིས་གཉིས་བྱས་ཡོང་དུས་ཙམ་པ་10ཐམ་པ་བྱས། ཨ་ནི་ག་ཚོད་བྱང་ཨ་མི་རི་ཀ་ནས་གཅིག་དང་ཡོ་རོབ་ནས་གཉིས། རྒྱལ་བ་རིན་པོ་ཆེ་ཐད་བསྐོས་གསུམ་བྱས་རྗེས་སྤྱི་འཐུས་46འདུག་བཞིན་ཡོད་རེད། 1990གི་སྔོན་ལ་བཀའ་བློན་ཚང་མ་བསྐོ་བཞག་གནང་ཡ་དེ་རྒྱལ་བ་རིན་པོ་ཆེ་རང་བསྐོ་བཞག་གནང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རེ་སྐྱོན་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བློན་ཚོ་བསྐོ་བཞག་གནང་མ་དགོས་པ་བྱས། ཨ་ནི་གདམ་སྟངས་དེ་མང་གཙོའི་ལམ་སྲོལ་དང་མཐུན་པ་ཅིག་ལ་ཡ་འགྲོ་ཐུབ་ན་ཟེར་ནས་ཐུགས་རེ་འདུག་སྐྱོན་པ་རེད། ཡིན་ནའི་ཐོག་མའི་གི་ལོ་1960ནས་90བར་དུ་ལོ་30རིང་ལ་ཡ་འདི་འགྲུབ་ཐུབ་ཡོད་མ་རེད། ད་1991ལོ་ལ་ཨ་ནི་བཅའ་ཁྲིམས་ཟེར་ཡ་ཅིག་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ནས་ཁྲིམས་ཀྱི་ནང་ལ་ད་ཨ་མ་ཅིག་བཟོས། ད་དེའི་ཡན་ལག་ད་ལྟའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོ་བཙན་བྱོལ་གནས་བབ་དང་བསྟུན་ནས་ཨ་ནི་ཁྲིམས་24ཟེར་ཡོད་རེད། སྒྲིག་གཞི་ཁག་24ཟེར་ཡོད་རེད། འོ་འདི་གའི་ཚང་མ་ཅིག་ད་རིམ་པས་རིམ་པས་རིམ་པས་བྱས་ནས་མར་གཏན་འབེབས་བྱེད་ཀྱི་བྱེད་ཀྱི་བྱས། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ཅིག་ད་རྡ་རམ་ས་ལ་ལ་སྐད་ཆ་བཤད་པའི་སྐབས་ལ་ཡ་ཨ་ནི་མང་གཙོའི་ཀ་བ་གསུམ་ཟེར་ནས་བཤད་ཡ་དང་རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་ནས་བཤད་ཡ་དང་ད་ལྷན་ཁང་ཁག་འདི་ག་དེ་ཁ་སང་དཔལ་ལྡན་བཀའ་བློན་ཁྲི་པ་དེ་བཀའ་སློབ་གནང་ག་ཕེབས་དུས་ཙམ་པ་ལ་ཡ་བཀའ་བློན་རེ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 ་བྱས་ནས་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་གནང་ཡོད་རེད། བཀའ་བློན་ལས་ཁུངས་རེ་རེ་རེ་གིས་ཨ་ནི་འགན་ག་རེ་ག་རེ་འཁྱེར་གྱི་ཡོད་མེད་དེ་ཚོའི་ངོ་སྤྲོད་གནང་ཡོད་རེད། འདུག་ཕྱིན་རེད། 1991ནས་བྱས་ནས་ཨ་ནི་བཀའ་བློན་བསྐོ་བཞག་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་བསྐྱོན་ཡ་དེ་ག་རེ་བསྐྱོན་ཡོད་རེད་ཟེར་ན། སྤྱི་འཐུས་རང་གིས་བཀའ་བློན་བདམས་ཐུབ་པ་ཡིན་ན་དེ་ཡག་པོ་ཡོང་ས་རེད་ཟེར་དགོངས་པ་རེད། ཡིན་པ་ཡིན་ནའི་བཅའ་ཁྲིམས་ནང་ལོགས་ལ་ཡ་བརྒྱ་ཆ་དེ་མཐོ་པོ་ཞེ་པོ་བཞག་པས་སོང་ཙང་ཨ་ནི་དེ་བདམས་མ་ཐུབ་པ་བྱས་བྱས་ཨ་ནི་རྗེས་ལ་ཡ་བརྒྱ་ཆ་དེ་མར་ཉུང་རུ་བཏང་། ཨ་ནི་བཀའ་བློན་དེའི་སྐབས་ལ་ཡིན་ན་བདུན་ཡོད་རེད། ཨ་ནི་བཀའ་བློན་རེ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 ་ག་ཚོད་རེད། བཀའ་བློན་བདུན་འདི་བདམས་ཡ་ལ་ཡ་འོས་གཞི་འདི་ཉིས་ལྡབ་ལས་མ་ཉུང་བ་ཅིག་རྒྱལ་བ་རིན་པོ་ཆེས་མར་གནང་གི་ཡོད་རེད། ད་བཀའ་བློན་བདུན་བདམས་དགོས་ཀྱི་ཡོད་ན་ཨ་ནི་མི་14ལས་མ་ཉུང་བ་ཅིག་གི་མཚན་གཞུང་ཅིག་རྒྱལ་བ་རིན་པོ་ཆེས་མར་གནང་། ཨ་ནི་དེ་ནས་སྤྱི་འཐུས་ཚོ་གིས་འདི་ལ་འོས་བླུགས་བྱས་ཡར་བདམས་ཀྱི་ཡོད་རེད། འདུག་སེ་རེད། དེ་ནས་ད་འདི་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་མཁན་གྱི་སྒྲིག་འཛུགས་དེ་ཆགས་ཀྱི་ཡོད་རེད། ད་ལྟའི་ང་ཚོའི་འགྲོ་སྟངས་འདི་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་བླ་ན་མེད་པ་ཅིག་འདིའི་གོང་ན་མེད་པ་ཅིག་རྩིས་སྟངས་འདྲ་པོ་ཅིག་འདུག་ཕྱིན་རྩིས་བསྡད་ཀྱི་ཡོད། ད་འདིའི་འགྲེལ་བཤད་ཁ་ཤས་ཅིག་ངས་འདིའི་རྗེས་ལ་ཡ་ཁྱེད་རང་ཚོ་རྒྱབ་བཤད་ནའི་འགྲིག་གི་འདུག་ད་དེ་ནས་གོམ་པ་ཆེ་ཡ་ཅིག་ག་དུས་བརྒྱབ་པ་རེད་ཟེར་ན། 2001ལོ་ལ་ཡ། ཡང་དེ་ཡང་རྒྱལ་བ་རིན་པོ་ཆེས་བཀའ་གནང་ནས། བཀའ་བློན་ཁྲི་པ་དང་ད་བཀའ་ཤག་བདམས་ཡ་དེ་ཚོ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་བྱས་རྗེས་ཡང་1998ནས་ཕྱིན་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ནས་ང་ཚོ་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་བྱས། བགྲོ་གླེང་རིམ་པ་མང་པོ་བྱས་རྗེས་ད་མཐའ་མའི་མཐའ་མ་དེ་གང་ལྟར་ད་འགྱུར་བ་ཅིག་བཏང་ནི་བཏང་དགོས་ཀྱི་ཡོད་རེད། ཉི་མ་གཅིག་ང་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་འགྱུར་བ་བཏང་དགོས་ཀྱི་ཡོད་དུས་ད་ད་རིང་དེ་འགྱུར་བ་ཤུགས་ཆེ་ཞིག་བཏང་བཞག་པ་ཡིན་ན། ཨ་ནི་བཀའ་བློན་ཁྲི་པ་འདི་མི་མང་རང་གི་ཐད་ཀར་འོས་འདེམས་བྱས་ནས་བདམས་ཡ་ཡོད་པ་ཞིག་བྱུང་བ་ཡིན་ན་ཡག་པོ་འདུག་ཨ་ཟེར་ནས་རྒྱལ་བ་རིན་པོ་ཆེས་འདི་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་བཅའ་ཁྲིམས་ལ་ཡ་འགྱུར་བ་བཏང་ནས་ད་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན། བཀའ་བློན་ཁྲི་པ་འདི་ཨ་ནི་ཐད་ཀར་མི་མང་གི་འོས་འདེམས་བྱེད་ཡ་གི་ལམ་སྲོལ་འདྲ་པོ་འདི་2001ནས་ཕྱིན་འདུག་བྱུང་ནས་འདས་པའི་ལོ་10རིང་ག་ལ་ཨ་ནི་བཀའ་བློན་ཁྲི་པ་ཟུར་པ་ཟམ་གདོང་རིན་པོ་ཆེ་གིས་ཐུགས་འགན་བཞེས་པ་རེད། ད་ད་ལྟའི་རིང་ག་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་འདི་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱིས་ཐུགས་འགན་བཞེས་བྱས་ད་ལྟ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནས་ཡང་ཡང་བསྐྱར་ལོ་10གི་རྗེས་ད་2011ལོ་ལ་ཡ་འགྱུར་བ་ཤུགས་ཆེ་ཤོས་འདི་ཕལ་ཆེར་ད་ཁ་སང་ཁ་ཉིན་བཀའ་བློན་ཁྲི་པའི་གི་གསུང་བཤད་ནང་ལོགས་ལ་འདི་ཏན་ཏན་བཀའ་གནང་ཡོད་ཀྱི་རེད། ཨ་ནི་དེ་ནས་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཆབ་སྲིད་ཀྱི་དབུ་ཁྲིད། རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་འགན་འཛིན་གཉིས་ཀའི་གི་མཚན་ཐོག་ནས་ཨ་ནི་ཆབ་སྲིད་དང་འཛིན་སྐྱོང་གི་དབུ་ཁྲིད་གནང་ཡག་གི་སྐུ་དབང་ཡང་ཡོངས་རྫོགས་དེ་མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་ཡ་ད་རྩིས་སྤྲད་གནང་ཡག་གི་ལམ་སྲོལ་འདི་ད་ཟླ་ཉིན་སྤྱི་ཟླ་3པ་ནས་ཕྱིན་ནས་འགོ་བཙུགས་ནས་འདུག་ཕྱིན་བྱུང་རྗེས་ད་ད་ལྟའི་རིང་ག་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་ད་སྐུ་དབང་བཞེས་མ་དགོས་པའི་ཐོག་ནས་མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡ་རྩིས་སྤྲད་ཡ་གི་ལམ་སྲོལ་འདྲ་བོ་ཞིག་ད་འདུག་ཕྱིན་ནས་འགྱུར་བ་འདྲ་བོ་ཕྱིན་སྟངས་འདྲ་བོ་ཅིག་འདུག་ཕྱིན་ཕྱིན་ཡོད་རེད། ཡིན་ནའི་མང་གཙོའི་ལམ་སྲོལ་ཟེར་ཡ་འདི་མི་མང་གིས་འོས་འདེམས་བྱས་པའི་འཐུས་མིའི་བརྒྱུད་ནས་ཨ་ནི་གཞུང་འཛིན་ཡ་དང་གཞུང་ལ་སྟངས་འཛིན་བྱེད་ཡ་དང་དེ་འདྲའི་གི་བརྒྱུད་ལམ་ཅིག་ནས་འགྲོ་བསྡད་ཡ་ཅིག་ཡིན་པ་དང་། མང་གཙོའི་ལམ་སྲོལ་ལ་འགྲོ་བ་བྱེད་པ་ལ་ཨ་ནི་མང་གཙོའི་གི་སྒྲིག་འཛུགས་དེ་ག་དེ་ཡག་ཐག་ཆོད་ཅིག་མེད་པ་ཡིན་ན་ཨ་ནི་ཡོང་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ཅིག་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་1960ལ་ཡོད་པ་བྱས། བཀའ་ཤག་དེའི་སྔོན་ནས་ཡོད་པ་བྱས། མ་སུ་རི་རང་ལ་མ་སུ་རི་ལ་ཡ་ད་ལོ་གཅིག་ བཙན་བྱོལ་འདུག་ཕེབས་པ་དང་ལོ་གཅིག་རིང་ག་རྒྱལ་བ་རིན་པོ་ཆེ་མ་སུ་རིར་བཞུགས་པ་རེད། དེ་ནས་ཕར་རྡ་རམ་ས་ལ་སྤོས་གནང་བ་རེད། འདི་བྱེད་དུས་ཙམ་པ་འདི་ཡོད་པ་བྱས། ད་མང་གཙོའི་ཀ་བ་གསུམ་ནང་ལོགས་ནས་ཁྲིམས་བཟོ་ལྷན་ཚོགས་དང་འཛིན་སྐྱོང་འདི་ཡོད་པ་བྱས། འཛིན་སྐྱོང་བཀའ་ཤག་བྱས། ཁྲིམས་བཟོ་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་བྱས། ད་ཁྲིམས་ལུགས་དབང་འཛིན་འདི་སྔས་མ་ཡིན་ན་ཡོད་མ་རེད། ད་དེ་1991ལོ་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡ་ཁྲིམས་ལུགས་དབང་འཛིན་ཟེར་ནས་ད་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ནས་ཡ་གཅིག་གསར་པ་ཅིག་བཙུགས་ཡ་བྱས། འོ་འདུག་བྱས་ནས་ད་ལྟའི་སྐབས་ལ་ཡིན་པ་ཡིན་ན་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཁྲིམས་དཔོན་གསུམ། ཁྲིམས་དཔོན་ཆེ་བ་གཅིག་དང་ཨ་ནི་ཁྲིམས་དཔོན་གཞན་གཉིས་བྱས་ནས་རྡ་རམ་ས་ལ་ལ་ཡོད་བསྡད་པ་གཅིག་རེད། ཨ་ནི་དེའི་གི་ཡང་ས་གནས་ལ་ཡ་རྒྱ་གར་བྱང་ཕྱོགས་ཁུལ་ལ་ཡ་ས་གནས་ཀྱི་ཁྲིམས་ཞིབ་ཁང་དང་ཨ་ནི་མ་རྒྱ་གར་ལྷོ་ཕྱོགས་ངོས་ལ་ཡ་ས་གནས་ཀྱི་ཁྲིམས་ཞིབ་ཁང་འདུག་བཙུགས་བྱས། ད་ཡན་ལག་འདྲ་པོ་གཅིག་ད་ལྟ་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་ཡིན་པ་ཡིན་ན་ཡན་ལག་འདྲ་པོ་ཞིག་བཙུགས་སྟངས་འདུག་བཞིན་བཙུགས་ཡོད་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་གཏན་ལ་ཕབ་ཡ་དང་སྒྲིག་གཞི་གཏན་ལ་ཕབ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་འཛིན་སྐྱོང་བཀའ་ཤག་གི་སྲིད་ཇུས་ག་རེ་ཡོད་པ་ཡིན་ནའི་སྤྱི་འཐུས་ཀྱིས་མོས་མཐུན་བྱས་ནས་ཨ་ནི་ཐག་གཅོད་བྱེད་དགོས་ཡ་ཅིག་གནས་སྟངས་ཡིན་པས་སོང་ཙང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ག་ཚོད་རེད། འགན་འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཁྲིམས་བཟོ་ཡ་རེད་བ། ཁྲིམས་བཟོ་ཡ་ང་ཚོ་དེ་གནས་སྟངས་བསྟུན་པའི་གི་ཁྲིམས་བཟོ་ཡ་རེད། ད་ནང་བཞིན་འཛིན་སྐྱོང་བཀའ་ཤག་གིས་ལས་ཀ་ཏག་ཏག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ནོར་འཁྲུལ་ཡོང་གི་ཡོད་པ་ཡིན་ན་ཨ་ནི་སྐྱོན་ག་ཚོད་རེད། མེད་སྐྱོན་ཡོད་པ་དེ་ག་དེ་མེད་པ་བཟོ་ཡ་དང་། འཛིན་སྐྱོང་གིས་ལས་ཀ་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཁོ་ལ་ཡང་བསྟོད་ར་བཏང་དགོས་ཡ་བཟོས་བསྟོད་བསྔགས་བྱེད་དགོས་བྱེད་ཀྱི་རེད་བ། ཁོ་ཚོའི་མི་རེད་བ། འཛིན་སྐྱོང་བཀའ་ཤག་ནང་ཡོད་དེ་ང་ཚོ་བཀའ་བློན་ཚང་མ་ལོ་མི་ཡིན་དུས་ཙམ་པ་ལ་ཡ་ཁོ་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན་ཡག་པོ་བྱེད་ཀྱི་འདུག་ཟེར་ནས་བཤད་ཡ་དང་། ཡང་ལས་ཀ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཟེར་ནས་སྟངས་འཛིན་བྱེད་ཡ་དེ་སྤྱི་འཐུས་ལྷན་ཚོགས་འགན་ཆགས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་བཙན་བྱོལ་བོད་གཞུང་ཟེར་ན་རེད། ང་ཚོ་བོད་མིའི་སྒྲིག་འཛུགས་འདི་གིས་ལོ་རེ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 ་ལ་ཡ་ཨ་ནི་ཚུར་དངུལ་ག་ཚོད་ཡོང་གི་ཡོད་རེད། ཕར་འགྲོ་སོང་ག་ཚོད་བཏང་གི་ཡོད་རེད། ག་ཚོད་བཏང་དགོས་ཀྱི་ཡོད་རེད། འདིའི་ཆོག་མཆན་དེ་ཆ་ཚང་གཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཞུས་ནས་སྤྲད་དགོས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་སྔས་མ་ཟམ་གདོང་རིན་པོ་ཆེ་ཚོགས་གཙོ་གནང་པའི་སྐབས་ལ་གཅིག་གསུང་ཡ་ཡོད་རེད། སྤྱི་འཐུས་བཀའ་འཁྲོལ་མེད་པ་ལ་ཡ་ཨ་ནི་འཛིན་སྐྱོང་གི་ཁབ་དང་སྐུད་པ་ཡན་ཆད་ནས་ཉོ་ཆོག་གི་མ་རེད་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་གནས་སྐབས་ལ་བཙན་བྱོལ་བོད་གཞུང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཡོང་འབབ་གང་ཡིན་པ་འགྲོ་སོང་གང་ཡོད་པ་ཆ་ཚང་གཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་སླེབས་བྱས་ཨ་ནི་བཀའ་འཁྲོལ་ཞུས་བྱས་འགྲོ་སོང་བཏང་དགོས་ཡ་འདུག་ཕྱིན་ཆགས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ད་སྤྱི་འཐུས་ཀྱི་ལས་འགན་གཅིག་དེ་མི་མང་དང་གཞུང་གི་བར་ལ་ཟམ་པ་བྱེད་ཡ་དེ་རེད། མི་མང་རྩ་བའི་བཙན་བྱོལ་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་བདེ་སྡུག་ལྟ་དགོས་ཡ་དེ་ཡོངས་རྫོགས་ཅིག་ལྟ་གི་ཡོད་རེད། ད་རྒྱ་བལ་འབྲུག་གསུམ་ནང་ལ་ཡ་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལ་ཡ་ལྟ་དགོས་ཡ་ཡོངས་རྫོགས་ཅིག་ལྟ་གི་ཡོད་རེད། ཡིན་ན་ཡང་སྐབས་རེ་སྐབས་རེ་གནས་སྟངས་ཀྱི་དབང་གིས་ཡང་མ་གཟིགས་པ་དང་དེ་འདྲ་བྱུང་བསྡད་ཡོད་པ་ཡིན་ན། ཨ་ནི་མི་མང་གི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་འདི་གའི་དེ་འཛིན་སྐྱོང་ལ་ཕར་ཞུ་ཡ་དང་། འཛིན་སྐྱོང་གི་བཀའ་ལན་ག་རེ་ཡོད་པ་ཡིན་ན་འདི་གའི་དེ་མི་མང་ལ་མར་འཕྲོད་པ་ཅིག་ལན་སྐྱེལ་དགོས་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ནང་ཆགས་བསྡད་ཀྱི་ཡོད་རེད། ད་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་དུས་ཙམ་པ་ད་མང་ཆེ་བ་ཅིག་ཁྲིམས་རང་བཟོ་ནས་བསྡད་དེ་ཡ། ཁྲིམས་བཟོ་ནས་ཁྲིམས་བཟོ་ཡ་དང་འཛིན་སྐྱོང་གི་ལས་དོན་ལ་སྟངས་འཛིན་འདྲ་པོ་བྱས་ནས་བསྡད་བསྡད་ན་ཕལ་ཆེར་འགྲིག་པའི་བཟོ་འདྲ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། ག་རེ་ཟེར་དགོས་རེད། ཁྲིམས་བཟོ་ཡ་དང་འཛིན་སྐྱོང་སྟངས་འཛིན་བྱེད་ཡ་ཙམ་དུ་མ་ཡིན་པའི་གི་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་བྱུང་གི་ཡོད་པ་ཡིན་ནའི་འདི་གས་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་གོ་བརྡ་འཕྲོད་པ་བྱེད་ཡ་དེ་གཙོ་བོ་འགན་དེ་བཀའ་ཤག་གིས་བཞེས་གནང་གི་ཡོད་རེད། ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་དམིགས་སུ་བཀར་ནས་རྒྱལ་བ་རིན་པོ་ཆེ་དང་ཨ་ནི་སྔས་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གནང་། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡང་ང་ཚོ་ལས་ཀ་བགོ་བཤའ་འདྲ་ཞིག་བརྒྱབ་བྱས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་གྲོས་ཚོགས་འཐུས་མི། རང་བཙན་ཡོད་མཁན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོ་མཉམ་དུ་འབྲེལ་བ་བཟོ་ཡ་དང་རྒྱབ་སྐྱོར་མེད་ས་ལ་ཡང་མང་རུ་བཏང་ཡ་དང་འདི་བྱེད་དགོས་ཡ་ལས་འགན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་ང་ཚོ་དེ་ཁྲིམས་བཟོ་ལྷན་ཚོགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ནས་བཤད་ཡོང་དུས་ཙམ་པ་ཨ་ནི་རྒྱ་ནག་གི་གྲོས་ཚོགས་ཀྱི་འགྲོ་སྟངས་དང་ང་ཚོའི་དེའི་གྲོས་ཚོགས་ཀྱི་འགྲོ་སྟངས་དེ་རྦད་ཁ་ཁ་རེད། ང་ཚོ་དེའི་གྲོས་ཚོགས་ལ་ཡང་དབང་ཆེན་པོ་ཞེ་དྲག་ཡོད་རེད། འོ་འདུག་སེ་བྱས་ནས་གནས་སྟངས་གཅིག་རེད། དེ་ནས་འཛིན་སྐྱོང་བཀའ་ཤག་སྐོར་ད་ངས་དམིགས་བསལ་ཞེ་དྲག་ཞུ་མ་དགོས་བྱས། ཁ་སང་དེ་དཔལ་ལྡན་བཀའ་བློན་ཁྲི་པ་གིས་གསུང་གྲུབ་ཡོད་དུས་ཙམ་པ་ལ་ཡང་འདུག་སེ་རེད། ད་འདིའི་སྒང་ལ་མང་གཙོའི་ནང་ལོགས་ལ་མེད་དུ་མི་རུང་བའི་གི་ཡང་སྒྲིག་འཛུགས་ཁག་གསུམ་ཅིག་ཆགས་ཀྱི་ཡོད་རེད། དེ་གའི་འདི་ལ་ཡང་རང་དབང་ཅན་གྱི་སྡེ་ཚན་ཟེར་ལབ་ཀྱི་ཡོད་རེད། འདི་གསུམ་འདི་ག་རེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ང་ཚོ་ལོ་ལྔ་རེ་ལྔ་རེའི་མཚམས་ལ་ཡང་སྤྱི་འཐུས་ཀྱི་འོས་བླུག་དགོས་ཀྱི་ཡོད་རེད། ལོ་ལྔ་རེ་ལྔ་རེའི་མཚམས་ལ་བཀའ་བློན་ཁྲི་པའི་གི་འོས་བླུག་དགོས་ཀྱི་ཡོད་རེད། ལོ་གསུམ་རེ་གསུམ་རེའི་མཚམས་ལ་ཡང་ས་གནས་འཐུས་ཚོགས་ཟེར་ཡ་དེ་འདྲ་ཡོད་རེད། ང་ཚོ་ས་གནས་ད་རྒྱ་གར་ལྷོ་ནས་རྒྱ་གར་ཤར་ནས་ཕྱིན་ནས་རྒྱ་གར་ནུབ་བར་དུ་བྱས་ལྷོ་ཕྱོགས་བར་དུ་ད་བོད་པའི་གི་གཞིས་ཆགས་ཚང་མ་ལོ་ འཐོར་བསྡད་ཡོད་དུས་ཙམ་པ་བོད་པའི་གཞིས་ཆགས་རེ་རེ་རེ་ཡོད་ས་ལ་ཡ་ཨ་ནི་འཛིན་སྐྱོང་གི་འགན་འཁྱེར་མཁན། ཡང་མ་གིའི་ས་གནས་སོ་སོ་སོ་ལ་ཡ་ཁྲིམས་བཟོ་མཁན་གྱི་གྲོས་ཚོགས་ས་གནས་འཐུས་ཚོགས་ཟེར་ནས་མིང་དེ་འདྲ་བཏགས་བྱས་གང་ལྟར་མགོ་ནས་བྱས་ནས། མཐོ་ས་རྡ་རམ་ས་ལ་ནས་བྱས་ནས་མར་ས་གནས་བར་དུ་ཅིག་གི་མང་གཙོའི་གི་འགྲོ་ལུགས་ཆ་ཚང་བ་ཅིག་དཔེར་ན་གཞིས་ཆགས་རེ་རེ་རེ་ནང་ལོགས་ལ་ཡ་ཀེམ་གྱི་སྤྱི་མི་བརྒྱ་དཔོན་གདམ་དགོས་ཀྱི་ཡོད་ནའི་མི་མང་གི་འོས་བླུགས་ནས་གདམ་གྱི་ཡོད་རེད། ང་ཚོ་གཞིས་ཆགས་ཆེ་བ་མང་ཆེ་བ་ཅིག་ལ་ཡ་སོ་ནམ་འདེབས་ལས་ཀྱི་གཞིས་ཆགས་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཅིག་མི་མང་མང་ང་ཡོད་ས་དང་དེ་ཚོ་བལྟས་པ་ཡིན་ན་མཉམ་འབྲེལ་དེ་འདྲ་ཡོད་རེད། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཚོ་མི་མང་གི་འོས་བསྡུ་བྱས་གདམ་གྱི་ཡོད་རེད། རེད་བ། ཨ་ནི་དེ་ནང་བཞིན་ས་གནས་འཐུས་ཚོགས་ཟེར་ཡ་ཚོ་ཨ་ནི་མི་མང་གི་འོས་བླུགས་ནས་གདམ་གྱི་ཡོད་རེད། དེ་ནང་བཞིན་གྱི་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ཟེར་ཡ་དེ་ཚོ་ཡང་མི་མང་གི་འོས་བླུགས་བྱས་གང་ལྟར་གཞི་རིམ་ནས་བྱས་ནས་ཨ་ནི་མི་མང་གི་འོས་བླུགས་ནས་ད་ཅིག་མི་མང་ལ་བཏང་ག་ཚོད་རེད། འཛིན་སྐྱོང་བྱེད་མཁན་གྱི་ཆ་ཚང་ལོག་ཅིག་མང་གཙོའི་ལམ་སྲོལ་དང་མཐུན་པ་འོས་བླུགས་བྱས་གདམ་ཡག་གི་འགྲོ་སྟངས་འདི་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འོས། བཀའ་ཤག་སྤྱི་འཐུས། ས་གནས་འཐུས་ཚོགས། རང་དབང་བདེན་པའི་ལས་འགུལ་ཚོགས་ཆུང་། སྤྱི་འཐུས་ཚོགས་གཙོ་གཞོན་དེ་ཚོའི་གི་འོས་བསྡུ་གི་ལས་རིམ་ལ་ཡང་སྟངས་འཛིན་བྱེད་མཁན་འོས་བསྡུ་ལས་ཁུངས་གཅིག་བཙུགས་བཞག་ཡོད་རེད། རེད་བ། འོས་བསྡུ་ལས་ཁུངས་འདི་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་དང་ཁྲིམས་ཞིབ་ཁང་སུ་གཅིག་གི་འོག་ལ་ཡང་གནས་དགོས་ཀྱི་ཡོད་མ་རེད། ཁོ་རང་དབང་ཅན་རེད། རེད་བ། འོ་འདི་གཅིག་བྱས། དེ་ནང་བཞིན་གྱི་བོད་གཞུང་གི་ད་གཞུང་ཞབས་འདི་གའི་དེ་གཞུང་གི་ལས་བྱེད་འདི་གའི་དེ་ཡ་གསར་པ་བཅུག་དགོས་ཀྱི་ཡོད་ནའི་རེད། དེ་ཚོའི་གི་ལོ་རྒྱུས་ཉར་ཚགས་བྱེད་ཡ་ཡིན་ནའི་རེད། དེ་ཚོ་ལ་སྦྱོང་བརྡར་སྤྲད་ཡ་ཡིན་པ་ཡིན་ནའི་རེད། དེ་ཚོ་གནས་དབྱུང་བཏང་ཡ་ཡིན་པ་ཡིན་ནའི་རེད། ག་རེ་བྱེད་དགོས་ཀྱི་ཡོད་ནའི་དེ་གའི་དེ་ཨ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ནས་ཡང་ཟུར་དུ་ཅིག་བཙུགས་ཡོད་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་ཀ་བྱེད་སྟངས་འདི་སྒང་ལ་ཡང་གཞན་པ་གིས་ཐེ་ཇུས་བྱེད་ཆོག་གི་ཡོད་མ་རེད། བཀའ་ཤག་གིས་ཐེ་ཇུས་བྱེད་ཆོག་གི་ཡོད་མ་རེད། སྤྱི་འཐུས་ཀྱིས་ཐེ་ཇུས་བྱེད་ཆོག་གི་ཡོད་མ་རེད། དེ་ཡིན་དུས་ད་ལྟའི་ང་ཚོའི་གནས་སྐབས་ལ་ཨ་ནི་གཞུང་གི་བོད་མིའི་སྒྲིག་འཛུགས་ནང་ལ་ཡ་ལས་ཀ་བྱེད་མཁན་གྱི་ལས་བྱེད་དེ་གའི་ཚང་མ་ཡིག་ཚད་རང་བཏང་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་གཅིག་གིས་གཅིག་ངོ་ཤེས་ཀྱི་ཡོད་རེད་ཟེར་ནས་ལྟག་སྒོ་བརྒྱུད་ནས་ཡོང་ས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དེ་གཅིག་བྱས། ད་དེ་ནས་རང་དབང་ཅན་གྱི་སྡེ་ཚན་གསུམ་པ་དེ་ག་རེ་ཟེར་ན་རྩིས་ཞིབ་ལས་ཁུངས་དེ་རེད། རྩིས་ཞིབ་ལས་ཁུངས་དེ་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་ནང་ལ་ཡོང་འབབ་ག་རེ་ཡོད་པ། འགྲོ་སོང་ག་རེ་བཏང་གི་ཡོད་པ་འདི་གའི་ཆ་ཚང་ལོག་ཅིག་ཨ་ནི་རྩིས་ཞིབ་ལས་ཁུངས་ཀྱིས་ཞུ་དག་བཏང་དགོས་ཀྱི་ཡོད་རེད། ད་ལྟའི་རྩིས་ཞིབ་ལས་ཁུངས་ཀྱི་ལས་ཀ་བྱེད་ཡ་དེ་ཚོ་རྒྱ་གར་གཞུང་གི་རྩིས་ཞིབ་ཀྱི་ལས་ཀ་ལས་སྤུས་དག་ག་ཅིག་དང་གཙང་ང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་རྩིས་ཞིབ་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དང་ད་ལྟའི་ང་ཚོའི་གནས་སྟངས་འདི་ལ་ཁྱེད་རང་ཚོ་སྤོབས་པ་བྱེད་ཆོག་ཡ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ནང་ལ་ལས་བྱེད་ཅིག་གིས་དངུལ་དེ་འདྲ་དེ་འདྲ་ཅིག་ཟ་བཞག་ཟེར་ཡ་སྐད་ཆ་འདི་ད་ཕལ་ཆེར་ཕལ་ཆེར་གོ་ཡ་ཡོད་མ་རེད། རེད་བ། རྒྱ་ནག་འདྲ་པོ་ཞིག་ཡིན་པ་ཡིན་ན་ད་ལྐོག་ཟ་རུལ་སུངས་ཟེར་ཡ་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་བ། ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་བྱས་ན་དངུལ་ཟ་ཡ་ཞེ་དྲག་མེད་པས་མེད་འགྲོ། རེད་བ། དངུལ་ཞེ་དྲག་ཟ་ཡ་མེད་དུས་ཙམ་པ་ལ་ཟ་ཡ་ཟེར་མཁན་ཡོད་མ་རེད་བ། འདུག་བྱས་ནས་གང་ལྟར་དངུལ་གང་ཡོད་པ་འདི་གས་འདི། འགྲོ་སོང་བཏང་དགོས་ས་ལ་ཕར་ཏག་ཏག་བཏང་བྱས་དམིགས་ཡུལ་གཞིར་བཟུང་གི་འགྲོ་སོང་བཏང་བྱས་དངུལ་སྐར་མ་གཅིག་ཡན་ཆད་ནས་ཆད་ཆོག་གི་ཡོད་མ་རེད། འདི་གས་ཆ་ཚང་གཅིག་ཏག་ཏག་བྱས་འགྲོ་བསྡད་ཡོད་རེད། ད་འདི་མང་གཙོའི་ཀ་བ་གསུམ་གྱི་སྒྲོམ་གཞི་གི་འོག་ལ་ཨ་ནི་རང་དབང་ཅན་གྱི་སྡེ་ཚན་གསུམ་འདི་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་གི་འོག་ལ་ཡ་ད་ལས་ཁུངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། བཀའ་ཤག་ནང་ལ་ཡ་བཀའ་ཤག་གི་འོག་ལ་ཆོས་རིག་ལས་ཁུངས། ཆོས་རིག་ལས་ཁུངས་ཀྱི་ལས་འགན་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་བརྟན་རེད། ཨ་ནི་ང་ཚོ་བོད་པའི་གི་ག་ཚོད་རེད། སྤྱི་མཐུན་གྱི་བསོད་ནམས་བསགས་ཡག་གི་ཆེད་དུ་རེད། ཞབས་རིམ་སྒྲུབ་དགོས་ཡ་དེ་ཚོ་རེད། དེ་ནང་བཞིན་གྱི་གྲྭ་བཙུན་སྔགས་གསུམ་གྱི་ནང་ལོགས་ལ་སྐྱོ་པོ་ཡོད་པ་དང་དེ་ཚོ་ལ་ཡ་བདེ་སྡུག་ལྟ་ཡ་དེ་ཚོ་རེད། ད་ག་ཚོད་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་ནང་ལོགས་ལ་ཡ་ནང་ཆོས་འདི་དཔེ་མི་སྲིད་ཤུགས་ཆེན་པོ་དར་གྱི་ཡོད་རེད། འདི་དར་བ་ནང་བཞིན་བྱས་ནས་ཨ་ནི་ཆོས་ཚོགས་དེ་འདྲའི་མང་པོ་ཞིག་བཙུགས་ཡོང་གི་ཡོད་རེད། ཨ་ནི་ཆོས་ཚོགས་འདི་གའི་དེ་འབྲེལ་མཐུད་བྱེད་ཡ་ཚོ་འགན་འདི་ཆོས་རིག་ལས་ཁུངས་རེད། ད་ཤུགས་ཆེ་ཆུང་ག་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི། འོ་འདུག་བྱས་བྱས་ཆོས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་འདུག་བྱས་ཆོས་རིག་ལས་ཁུངས་ཀྱི་སྲིད་བྱུས་གཙོ་བོ་འདི་ནང་ལ་ཨ་ནི་ཆོས་དོན་ལྷན་ཚོགས་ཟེར་ནས་ཅིག་བཙུགས་ནས་ཆོས་དོན་ལྷན་ཚོགས་ཀྱི་སྒྲིག་གཞི་ཁོ་རང་བཟོས་ཡོད་རེད། ད་ལྟ་རྒྱ་ནག་གིས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ད་བོད་ཀྱི་བླ་ཆེན་དང་བླ་མ་སྤྲུལ་སྐུ་དེ་གའི་དེ་ཡང་སྲིད་ངོས་འཛིན་བྱེད་ཡ་གི་ད་ཁོ་རང་ཚོས་ཁྲིམས་ཅིག་བཟོས་བཞག་ཡོད་རེད་པ། ཡིན་ནའི་ད་ལྟ་སྟབས་ཡག་ག་ཅིག་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐུ་གཟུགས་ཐང་ཐག་ཆོད། བཀའ་བརྒྱུད་ཀྱི་བླ་མ་ཚོ་ཡིན་པ་ཡིན་ནའི་བླ་ཆེན་མང་ཆེ་བ་ཅིག་དེ་བཙན་བྱོལ་ནང་ཡོད་རེད། ད་ནང་བཞིན་གྱི་ས་སྐྱ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་དེ་བཞུགས་ཡོད་རེད། ད་དགེ་ལུགས་ཡིན་པ་ཡིན་ན་དགའ་ལྡན་ཁྲི་རིན་པོ་ཆེ་ཡོད་པ་རེད། རེད་བ། རྙིང་མ་ཡིན་པ་ཡིན་ན་རྙིང་མའི་གི་བླ་ཆེན་དེ་ཨ་ནི་ཁོ་རང་ཚོ་ནང་ལོགས་ལ་བླ་མ་སྤྲུལ་སྐུ་ཁོ་རང་ཚོ་ནང་ལོགས་ལ་ཡ་གོ་བསྡུར་གནང་བྱས་བདམས་བྱས་འདུག་བྱས་ནས་ཡོང་གི་ཡོད་དུས་ཙམ་པ་ལ། ད་ལྟའི་སྐབས་ལ་ང་ཚོ་ལ་སྟབས་ལེགས་ཤོས་ཅིག་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་ད་ནང་བཞིན་གྱི་ཇོ་ནང་འདི་གའི་ཚང་མ་ལོག་ད་དེ་བཙན་བྱོལ་ནང་ལོགས་ལ་ཡ་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་རྒྱ་མིས་ཀྱི་སྲིད་བྱུས་ངན་པ་ག་ཚོད་བསྟན་པ་ཡིན་ནའི་ཨ་ནི་འདིའི་སྒང་ལ་ཡ་ད་ཅིག་འགུལ་སྐྱོད་ཞིག་རྒྱག་མ་ཐུབ་ཡ་གི་གནས་སྟངས་ཅིག་ང་ཚོས་བཟོ་དགོས་ཀྱི་ཡོད་རེད། ཨ་ནི་ཆོས་དོན་ལྷན་ཚོགས་འདི་བརྒྱུད་ནས་ཨ་ནི་བླ་མ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་དང་དེ་ཚོ་ཚང་མ་འདི་བརྒྱུད་ནས་བྱེད་ཡ་གི་རེ་བ་འདྲ་བོ་འདུག་སེ་རྒྱབ་ཀྱི་ཡོད་རེད། ད་ནང་བཞིན་གྱི་ནང་སྲིད་ལས་ཁུངས་ཀྱི་འོག་ལ་ཡ་གཞིས་ཆགས་ཆེ་ཆུང་བསྡོམས་པའི་གི་ད་ཅིག་བོད་མི་གཞིས་ཆགས་ཆེ་ཡ་དེ་འདྲ་ཡིན་པ་ཡིན་ན་བོད་མི་14000་དེ་འདྲ་བྱས་པ་དེ་འདྲ་ཡོད་རེད། ཆུང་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 དེ་འདྲ་ཡིན་པ་ཡིན་ན་ཡང་བོད་པ་ཉུང་ཤས་དེ་འདྲ་མ་གཏོགས་ཡོད་མ་རེད། གང་ལྟར་དེ་འདྲས་རྒྱ་གར་དང་བལ་ཡུལ་འབྲུག་གསུམ་བསྡོམས་པའི་གི་ཨ་ནི་གཞིས་ཆགས་ཆེ་ཆུང་ཁག་མི་འདྲ་བ་ད་དེ་འདྲས་50 54 55་དེ་འདྲས་ཅིག་ཡོད་དེ་རེད། ཨ་ནི་ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་དེ་གའི་ནང་ལ་ཡོད་མཁན་གྱི་ཨ་ནི་བོད་མི་དཀའ་ངལ་ཡོད་སྐྱོ་དང་ཨ་ནི་མི་མང་གི་གང་ལྟར་བདེ་བ་སྡུག་བསྔལ་ལྟ་དགོས་ཡ་དེ་གའི་ཆ་ཚང་ཅིག་ནང་སྲིད་ལས་ཁུངས་ཀྱིས་གཟིགས་བསྡད་ཀྱི་ཡོད་རེད། ཨ་ནི་མང་ཆེ་བ་ཅིག་ད་གཞིས་ཆགས་ཆེ་བ་མང་ཆེ་བ་ཅིག་ང་ཚོ་སོ་ནམ་འདེབས་ལས་བྱེད་མཁན་ཡིན་པ་སོང་ཙང་ཨ་ནི་སྲོལ་རྒྱུན་གྱི་སོ་ནམ་སྒང་ལ་རྫས་ལུད་བེད་སྤྱོད་མ་བཏང་ཡ་དང་། སྲོལ་རྒྱུན་གྱི་སོ་ནམ་སྒང་ལ་ཡ་རང་བཞིན་གྱི་སོ་ནམ་སྒང་ལ་ཡ་ཨ་ནི་འདི་འགྲོ་བསྡད་ཀྱི་ཡོད་རེད། ད་འདི་ནང་སྲིད་ལས་ཁུངས་ཀྱི་མདོར་བསྡུས་འདྲ་བོ་བཤད་པ་ཡིན་ན་རོ། ཨ་ནི་ཤེས་རིག་ལས་ཁུངས་ཡིན་པ་ཡིན་ན་ད་ལྟ་དཔལ་ལྡན་བཀའ་བློན་ཁྲི་པ་རང་ཨ་ནི་ཤེས་རིག་གི་ཐུགས་འགན་བཞེས་བྱས་གང་ལྟར་འབྱུང་འགྱུར་གྱི་ལོ་10 20་ནང་ལོགས་ལ་ཡ་ལོ་20་ནང་གསུངས་པ་རོ། 20་ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་ནང་ལ་བོད་པ་ཁྱད་ལས་པ་10000་བཏོན་ཐུབ་ཡ་དང་བོད་ནང་ལོགས་ལ་ཡ་100000་བཏོན་ཐུབ་ཡ་གི་ཐུགས་རེ་འདུག་སེ་སྐྱོན་གྱི་ཡོད་རེད། དེ་ཡིན་དུས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ད་ང་ཚོ་འཛིན་སྐྱོང་མི་འདྲ་དེ་འདྲ་ཁག་གསུམ་ཞིག་ཡོད་རེད། བོད་ཁྱིམ་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་ཡོད་རེད། རྒྱ་གར་གཞུང་གིས་ཨ་ནི་བོད་པའི་གཞིས་ཆགས་ཡོད་ས་ཚང་མ་ལོགས་ལ་ཡ་དམིགས་སུ་བཀར་ནས་བོད་པ་རང་གི་ཆེད་དུ་སློབ་གྲྭ་བཙུགས་བྱས། སློབ་གྲྭ་དེ་ཚོའི་ནང་ལོགས་ལ་ཡ་ང་ཚོ་བོད་ཡིག་དང་བོད་པའི་སྐད་ཡིག་རེད། ད་ནང་བཞིན་གྱི་ཨ་ནི་ཅིག་ལོ་རྒྱུས་དང་རྒྱལ་རབས་ལོ་རྒྱུས་རེད། ཨ་ནི་ཅིག་ཚད་མ་རིག་པ་དང་དེ་འདྲའི་ཏོག་ཙམ་ཏོག་ཙམ་ཅིག་བསླབ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། སློབ་ཕྲུག་གྲངས་27000་ནས་32་བར་ལོ་རྟག་པར་རེ་ཞིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ནང་བཞིན་མཐོ་སློབ་སྒང་མཐོ་སློབ་ནང་འགྲོ་བསྡད་མཁན་ད་བོད་པའི་སློབ་ཕྲུག་2000 3000་དེ་འདྲའི་ཅིག་ད་འཛིན་རིམ་མཐོ་བ་མཐོ་བ་ཚོ་ནང་ལ་ཡ་སློབ་སྦྱོང་བྱེད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཤེས་ཡོན་སྲིད་བྱུས་འདི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཕྱིན་ད་བོད་ཡིག་སྒང་དོ་སྣང་སྤྲད་དགོས་ཡ་དང་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་བཟང་སྤྱོད་དང་དེ་ཚོའི་སྒང་ལ་ཡ་ཤུགས་རྒྱབ་བྱས། ཨ་ནི་ཤེས་ཡོན་སྲིད་བྱུས་གསར་པ་དེ་འདྲས་གཏན་འབེབས་གནང་ཡོད་རེད། ད་ལྟ་བར་དུ་ད་བོད་པའི་སློབ་གྲྭ་བཙན་བྱོལ་ནང་ཡོད་དེ་བོད་པའི་སློབ་གྲྭ་འཛིན་གྲྭ་ལྔ་པ་བར་དུ་ཅིག་ཆ་ཚང་ཅིག་ཨིན་ཇི་དང་ད་སྐད་ཡིག་གཞན་ཡིན་ན་མ་གཏོགས་ཅིག་གི་སློབ་ཚན་ཚང་མ་ལོག་བོད་ཡིག་རང་ནང་བསླབ་ཀྱི་ཡོད་རེད། རིམ་པས་རིམ་པས་ཀྱི་འཛིན་གྲྭ་བརྒྱད་པ་10་པ་འདུག་བྱས་ནས་བོད་ཡིག་ནང་བསླབ་ཐུབ་ཡ་གི་འབད་བརྩོན་གནང་ཡ་རེད། ད་ད་ལྟའི་བཀའ་བློན་ཁྲི་པའི་གི་དགོངས་གཞི་ག་རེ་ཡིན་མིན་དེ་ད་རིམ་པས་རིམ་པས་བྱས་ནས་གསལ་པོ་བྱས་ནས་ཆགས་ཡོང་གི་རེད། དེ་གའི་དེ་ད་ཁྱེད་རང་ཚོ་དོ་སྣང་གནང་བ་ཡིན་ན་ཤེས་བསྡད་ཡ་ཅིག་རེད་བྱས་ནས། ད་དཔེ་བྱས་ན། ཡང་ལས་ཁུངས་གཅིག་དེ་དཔལ་འབྱོར་ལས་ཁུངས་རེད། དཔལ་འབྱོར་ལས་ཁུངས་སུ་རུ་ཕྱིན་པ་ཡིན་ན། ད་བོད་གཞུང་གི་དངུལ་ལོ་གཅིག་ལ་ག་ཚོད་ཡོང་གི་ཡོད་པ་ག་ཚོད་འགྲོ་གི་ཡོད་པ་འདི་གའི་ཆ་ཚང་ཞིག་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོའི་སེམས་ནང་ལོགས་ལ་ཨོ་ད་བཙན་བྱོལ་གཞུང་འདི་འགྲོ་སོང་འདྲ་བོ་ག་འདྲས་རེ་བཏང་གི་ཡོད་ན་དངུལ་འདི་ག་ནས་ཡོང་གི་ཡོད་ན་བསམ་བསམ་འདྲ་བོ་ཅིག་ཏན་ཏན་སེམས་ནང་ཚོར་བ་ཡོད་ཀྱི་རེད། དེ་ཡིན་དུས་ང་ཚོ་དེ་འདྲ་རྒྱ་གར་ད་རྒྱ་གར་སྒོར་མོ་ནང་མ་གཏོགས་ངས་རྒྱ་མིའི་སྒོར་མོ་དང་དེ་འདྲའི་ནང་བསྒྱུར་བྱས་ལམ་སང་ཅིག་ཞུ་ཐུབ་ཀྱི་མི་འདུག་རྒྱ་གར་སྒོར་མོ་ནང་བྱས་པ་ཡིན་ན་ལོ་གཅིག་ནང་ལོགས་ལ་ང་ཚོ་ལས་ཁུངས་ཁག་ཟིན་ཡག་གི་ལས་བྱེད་གླ་ཆ་སྤྲད་ཡག་དང་ཨ་ནི་ལས་ཁུངས་ཤིག་ཟིན་པའི་ཞོར་ལ་ད་ཁ་པར་བརྡ་འཕྲིན་དང་སྦྲག་གླ་དང་ཟེར་ཡག་དེ་ནི་འགྲོ་སོང་མང་པོ་ཅིག་ཡོད་རེད་པ། དེ་གའི་ཆ་ཚང་གཅིག་ལ་ཡ་རྒྱ་གར་སྒོར་མོ་ང་ཚོ་400000་ཞིག་འགྲོ་སོང་བཏང་གི་ཡོད་རེད། ས་ཡ་400་ཞིག་འགྲོ་སོང་བཏང་གི་ཡོད་རེད། ཨ་ནི་བོད་པ་ཚོས་ལོ་རྟག་པར་རེ་ཞིག་ང་རང་ཚོས་དངུལ་ཞིག་བསྡུ་གི་ཡོད་རེད། རྒྱ་གར་དང་བལ་ཡུལ་དང་འབྲུག་ནང་ཡོད་མཁན་ཚོ་སྒོར་མོ་36་སྒང་ལ་བཅུག་བྱས་46་ཅིག་བསྡུ་གི་ཡོད་རེད། ཨ་ནི་ལས་ཀ་ཡོད་མཁན་ཚོ་གླ་ཆ་སྒང་ལ་ཡ་2%་ལྷག་པར་དུ་ལས་བྱེད་ཚོ་ཚང་མ་ལོག་གིས་འདི་བསྡུ་གི་ཡོད་རེད། དམག་སྒར་ནང་ཡོད་མཁན་ཚོ་དེ་ཚོའི་2%་དེ་ཡ་བསྡུ་གི་ཡོད་རེད། ཨ་ནི་ཕྱི་རྒྱལ་ནང་ཡོད་མཁན་ད་ཡོ་རོབ་དང་ཨ་མི་རི་ཀ་དེང་སང་ང་རང་ཚོ་སྤྱི་ཚོགས་འགྱུར་བ་ཞེ་པོ་ཤུགས་ཆེན་པོ་འགྲོ་བསྡད་པའི་སྐབས་དེ་རེད། རྒྱ་བལ་འབྲུག་གསུམ་ནས་ཕྱི་རྒྱལ་འགྲོ་མཁན་མང་པོ་ཡོད་རེད། བོད་ནས་ཐད་ཀར་ཕྱི་རྒྱལ་ལ་ཡོང་མཁན་དེ་འདྲའི་ཡོང་གི་འདུག་ཨ་ནི་བོད་ནས་ཡོང་བཞག་པ་ཡང་ཕྱི་རྒྱལ་འགྲོ་མཁན་མང་པོ་ཅིག་བྱས་ནས་ད་ལྟའི་ཚོད་དཔག་འདྲ་བོ་བྱས་པ་ཡིན་ན་བྱང་ཨ་མི་རི་ཀ་གཅིག་པོ་ལ་ཡ་ཕལ་ཆེར་བོད་པ་300000་ཞིག་མེད་འགྲོ། ཡོ་རོབ་ནང་ལ་ཡ་བོད་པ་100000་ཡས་མས་ཅིག་ད་གྲངས་ཀ་ཏག་ཏག་རང་ཞུ་ཡ་ཡོད་མ་རེད། ཚོད་དཔག་འདྲ་བོ་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མི་སོང་ཙང་། ཕ་གིར་ཡོད་མཁན་ཚོས་ཀྱིས་ཡང་ལོ་གཅིག་ནང་ལོགས་ལ་ཌོ་ལར་36། ཨ་ནི་ཟས་བཅད་དོད་ཟེར་ནས་ཉི་མ་གཉིས་ཁ་ལག་མ་ཟ་བྱས་ད་ང་འདི་བོད་པའི་གི་རྩ་དོན་གྱི་ཆེད་དུ་ཡར་ཕུལ་གྱི་ཡོད་ཟེར་ནས་ཌོ་ལར་11། ཨ་ནི་ལས་ཀ་ཡོད་མཁན་ཡོད་པ་ཡིན་ན་ཌོ་ལར་50་50་འདུག་བྱས་ད་གང་ལྟར་ཌོ་ལར་96་ཅིག་བོད་གཞུང་ལ་ཕན་པ་ཡར་ཕུལ་གྱི་ཡོད་རེད། ཡིན་ནའི་འདི་ཁྱོན་བསྡོམས་པའི་གི་རྒྱ་གར་སྒོར་མོ་800000་ཞིག་མ་གཏོགས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་400000་འགྲོ་སོང་བཏང་ཡ་ནང་ལོགས་ནས་800000་ཞིག་ཡོང་དུས་ཙམ་པ་ཨ་ནི་18%་ཅིག་བོད་པ་རང་གི་དངུལ་བསྡུས་བྱས་ཡོང་དགོས་ཀྱི་ཡོད་རེད། ད་མ་འོངས་པ་ང་རང་ཚོ་འཐབ་རྩོད་འདི་ཆབ་སྲིད་ཀྱི་གནས་སྟངས་ཡིན་དུས་ཙམ་པ་གཅིག་བྱས་ན་མགྱོགས་པོ་ཞེ་པོ་ཅིག་ལ་ཡ་སེལ་ཐུབ་ཡ་གི་རེ་བ་ཡོད་རེད། ད་ལྟའི་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་འགྲོ་ཡ་ཚོ་སྔོན་མ་ཨུ་རུ་སུ་ཁ་འཐོར་གི་རེད་བསམ་བསམ་འདྲ་པོ་དེ་ཚོ་སུ་གཅིག་གིས་དྲན་ཡོད་མ་རེད། རེད་བ། ཤར་འཇར་མ་ནི་དང་ནུབ་འཇར་མ་ནི་བར་གྱི་གྱང་འདི་མར་གཏོར་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་དྲན་ཡོད་མ་རེད། ད་བར་ལམ་ཉེ་ཆར་འདྲ་པོ་ཕྱིན་པ་ཡིན་ནའི་ལྷོ་འདི་བྱང་ཨ་ཧྥི་རི་ཀ་དང་དབུས་ཤར་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ནང་ལ་ཡ་ཨ་ནི་འགྱུར་བ་ཤུགས་ཆེན་པོ་དེ་འདྲ་ཅིག་མང་གཙོའི་གི་ལམ་ལུགས་སྒང་ལ་འགྲོ་ཡ་གི་འགྱུར་བ་ཤུགས་ཆེན་པོ་དེ་འདྲ་ཞིག་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་དྲན་ཡོད་མ་རེད། ཡིན་ནའི་འགྱུར་བ་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། མ་འོངས་ང་ཚོ་བོད་ལ་ཡིན་པ་ཡིན་ནའི་འགྱུར་བ་ཏན་ཏན་འགྲོ་དགོས་ཀྱི་ཡོད་རེད། དེ་མ་འགྲོ་ཐབས་མེད་རེད། རེད་བ། དེ་ཡིན་དུས་ང་ཚོ་ད་གལ་སྲིད་ཡང་མགྱོགས་པོ་ཅིག་དཀའ་ངལ་སེལ་མ་ཐུབ་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་ཡ་དེ་འདི་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས། དེ་བྱེད་དུས་ང་རང་འཐབ་རྩོད་ད་དུང་ལོ་10་20་30་དེ་འདྲ་འགྲོ་དགོས་ཡ་ཞིག་ཡིན་པ་ཡིན་ན་ང་རང་ཚོའི་གི་འགྲོ་སོང་བཏང་དགོས་ཡ་དེ་ང་རང་ཚོ་རང་གི་ཐབས་ཤེས་བྱེད་བྱེད་སོ་སོའི་རྐང་པ་སྒང་ལ་ཡར་ལངས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ལས་ཁུངས་ཟིན་ཡ་དང་ལས་བྱེད་གླ་ཆ་སྤྲད་ཡ་གི་འགྲོ་སོང་དེ་གས་དེ་ད་400000་ནང་ལོགས་ནས་800་ཅིག་ང་རང་ཚོའི་མདུན་ནས་ཡོང་གི་ཡོད་རེད། དེ་མ་ཡིན་པའི་གི་ད་300200་ཅིག་ཨ་ནི་ཕྱི་རྒྱལ་ད་རྒྱལ་ཁབ་དང་སྒྲིག་འཛུགས་དང་གང་ཟག་དང་མང་པོ་ཅིག་གིས་རོགས་དངུལ་ནས་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ལོ་གཅིག་ནང་ལོགས་ལ་ཡ་ང་ཚོ་ཤེས་ཡོན་གྱི་ཐོག་ལ་རེད། འཕྲོད་བསྟེན་གྱི་ཐོག་ལ་རེད། ཨ་ནི་ནང་སྲིད་ཀྱི་སྐྱོ་པོ་ཚོ་ལྟ་དགོས་ཡ་དང་དེ་གས་ཚང་མ་སྒང་ལ་ཡ་ལོ་གཅིག་ནང་ལོགས་ལ་ང་ཚོ་600000་7000་འགྲོ་སོང་བཏང་གི་ཡོད་རེད། འདི་གས་ཚང་མ་ལོ་འཆར་གཞི་བཟོས་ནས། ལས་འཆར་བཟོས། ལས་འཆར་བཟོས་བྱས་ཨ་ནི་ཕྱི་རྒྱལ་རོགས་ཚོགས་དང་སྡེ་བ་ལ་ཕུལ་བྱས་ཨ་ནི་ཁོང་ཚོས་དངུལ་བཏང་ཡོང་བྱས་ང་ཚོ་འགྲོ་སོང་བཏང་བྱས་ད་ལྟ་བར་དུ་འགྲོ་སྟངས་འདྲ་པོ་ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་འདྲ་པོ་ཕྱིན་པ་ན་རྒྱ་ནག་གཞུང་འདྲ་པོ་ཕྱིན་པ་ཡིན་ན་བཙན་བྱོལ་བོད་གཞུང་དངུལ་དེ་ག་ནས་རེ་ཡོང་གི་ཡོད་ན་བསམ། ཁོང་ཚོ་ཏན་ཏན་སྤྱིར་བཏང་ང་ཚོ་སྦས་གལ་ཡོད་མ་རེད། ང་ཚོའི་དངུལ་ག་ནས་ཡོང་གི་ཡོད་པ་དང་འགྲོ་སོང་ག་པར་བཏང་གི་ཡོད་མེད་དེ། སྤྱི་འཐུས་ལྷན་ཚོགས་ཚོགས་ནས་དེའི་ནང་ལོགས་ལ་ཡ་ཐད་ཀར་ང་ཚོ་བགྲོ་གླེང་བྱེད་ཀྱི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། འདི་གས་བྱེད་ཀྱི་ཡོད་སོང་ཙང་ཨ་ནི་གྲོས་ཚོགས་ཚོགས་ཡ་གི་འདི་གས་ཆ་ཚང་ཅིག་ང་ཚོ་བརྙན་འཕྲིན་ནང་བསྟན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་སུས་བལྟས་པ་ཡིན་ནའི་ཤེས་ཐུབ་ཡ་ཅིག་རེད། ད་ཡིན་ནའི་ང་ཚོའི་ཡོང་ཁུངས་འདི་གཅིག་རང་ཡིན་པ་ཡིན་ན་ཨ་ནི་རྒྱ་མིས་བཀག་བསྡད་པ་ཞེ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ཡོང་ཁུངས་འདི་འདྲ་མི་འདྲ་མང་པོ་ཞེ་པོ་བྱུང་དུས་ཙམ་པ་ལ་ཡ་ཁོང་ཚོ་བཀག་ཡ་གི་བཀག་ཤེས་ཡ་ཡོད་མ་རེད་པ། འོ་དེ་འདྲ་བྱས་ད་དཔལ་འབྱོར་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ལས་ཀ་དེ་བྱེད་དགོས། ད་དཔལ་ཁོང་ད་ལྟ་དེ་ཕྱི་དྲིལ་བཀའ་བློན་འདྲ་བོ་ཕྱིན་པ་ཡིན་ན་ཕྱི་དྲིལ་བཀའ་བློན་འདི་འོག་ལ་ཡ་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་རེད་པ། ཨ་ནི་ཅིག་དྲིལ་བསྒྲགས་བྱེད་ཡ་རེད། ད་ག་ནང་བཞིན་གྱི་གནས་ཚུལ་ག་རེ་ཡོད་པ་འདི་ག་འདི་དྲིལ་བསྒྲགས་བྱེད་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་ཡ་གི་འགན་འདི་ཕྱི་དྲིལ་ལས་ཁུངས་ཆགས་བསྡད་ཡོད་རེད། ཕྱི་འབྲེལ་དང་དྲིལ་བསྒྲགས་གཉིས། འཛམ་བུ་གླིང་གི་ཡོངས་རྫོགས་འཛམ་བུ་གླིང་གི་ས་བཀྲ་ཡོངས་རྫོགས་འདི་ཨ་ནི་ཕྱི་དྲིལ་བཀའ་བློན་གྱི་འོག་ལ་ཡ་དོན་གཅོད་ཁག་11་ནང་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། རེད་བ། ཨ་ནི་དཔེར་ན་ཉི་ཧོང་དོན་གཅོད་ཅིག་ཡོད་རེད། ཉི་ཧོང་དོན་གཅོད་འདི་གིས་ཨ་ནི་ལྷོ་ཀོ་རི་ཡ་དང་སོག་པོ་ལུང་པ་དང་ད་འདིའི་གཡས་གཡོན་འདི་གའི་ཚང་མ་ད་ལྟ་ག་རེ་ཟེར་རེད། ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ཁ་ཤས་ཅིག་ལ་གཟིགས་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཐའེ་ཝན་དོན་གཅོད་འདི་ད་ཐའེ་ཝན་རང་ལ་ཡ་དམིགས་བསལ་བཙུགས་བཞག་པ་ཞིག་རེད། ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ཡ་ཨོ་སི་ཀྲོ་ལི་ཡ་གི་རྒྱལ་ས་ཀེན་བེ་ར་ལ་ང་ཚོ་དོན་གཅོད་ཡོད་རེད། དེའི་གི་ཡང་ཅིག་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་དང་ཡང་ལྷོ་ཤར་ཨེ་ཤེ་ཡ་གི་མར་ལྷོ་ཕྱོགས་ལ་ཡོད་མཁན་རྒྱལ་ཁབ་དེ་ཚོ་ལ་ཡ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ལྡི་ལི་ལ་ཡ་དོན་གཅོད་ཡོད་རེད། ལྡི་ལིའི་དོན་གཅོད་འདི་གིས་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་དགོས་ཡ། རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་དགོས་ཡ། ཕྱི་སྲིད་ལས་ཁུངས་མཉམ་དུ་འབྲེལ་བ་བྱེད་དགོས་ཡ། ནང་སྲིད་ལས་ཁུངས་མཉམ་དུ་འབྲེལ་བ་བྱེད་དགོས་ཡ། རྒྱ་གར་དཔོན་རིགས་ཁག་ལ་འབྲེལ་བ་བྱེད་དགོས་ཡ། ལྡི་ལི་ལ་རྟེན་གཞི་བྱས་པའི་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཕྱི་རྒྱལ་རྒྱལ་ཁབ་དེ་ཚོས་ཀྱིས་བོད་དོན་ལ་རྒྱབ་སྐྱོར་ག་ཚོད་ཡོང་དང་མ་ཡོང་ཟེར་ཡ་དེ་ཁོ་རང་ཚོ་གནས་ཚུལ་མཁོ་སྒྲུབ་བྱེད་ས་ཀྱི་བརྒྱུད་ལམ་ཡོད་རེད། དེ་ནང་ནས་གནས་ཚུལ་མཁོ་སྒྲུབ་བྱེད་ས་ཀྱི་ད་བརྒྱུད་ལམ་ཡག་ཤོས་གཉིས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། གཅིག་དེ་པེ་ཅིང་ནས་ཡོང་མཁན་ཁོ་རང་ཚོའི་གཞུང་ཚབ་ཚོ་རེད། གཉིས་དེ་ཨ་ནི་རྒྱ་གར་ནང་ཡོད་མཁན་གྱི་ཕྱི་རྒྱལ་གཞུང་ཚབ་ཁག་ཚོས་ཀྱིས་ད་བཙན་བྱོལ་བོད་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་གི་བསམ་བློ་ག་རེ་བཏང་གི་ཡོད་མེད་དང་ལས་འཆར་ག་རེ་ཡོད་མེད་དེ་ཚོ་གྲངས་ཀ་དེ་ཁོ་ཚོས་ཀྱིས་ཤེས་བསྡད་ཡ་ཅིག་རེད། དེ་ཡིན་ཙམ་པ་དེ་ལ་འབྲེལ་བ་བྱེད་དགོས་ཡ། ཨ་ནི་དེའི་གི་ལྡི་ལི་དོན་གཅོད་ཀྱི་བར་ལ་ཡང་རྒྱལ་ཁབ་མང་པོ་ཞེ་པོ་ཅིག་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཐའི་ལེན་དང་སིང་ག་པུར་ནས་བྱས་ནས་ཕར་དབུས་ཤར་ཨེ་ཤེ་ཡ་བར་དུ་འབྲེལ་བ་བྱེད་དགོས་ཡ་དེ་འདྲའི་ཡོད་རེད། རེད་བ། ཨ་ནི་བལ་ཡུལ་ལ་ཡ་ད་ང་ཚོ་ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་ད་རྒྱ་ནག་གིས་བལ་ཡུལ་སྒང་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་བསྡད་ཀྱི་ཡོད་རེད། ད་སྔོན་མ་ནས་རྒྱ་གར་མཉམ་དུ་འབྲེལ་བ་ཞིག་ཡོད་པ་རེད། དེ་བྱེད་དུས་ཙམ་པ་བལ་ཡུལ་ལ་ཡ་ང་ཚོ་ཕྲན་བུ་དཀའ་ངལ་ཞིག་འཕྲད་བྱས་ད་དོན་གཅོད་རང་གི་མིང་བཏགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་འབྲེལ་མཐུད་པ་ཅིག་འདུག་བཞིན་བཞག་བཞག་ཡོད་རེད། ཨ་ནི་ལྷོ་ཨ་ཧྥི་རི་ཀ་ལ་ཡ། ལྷོ་ཨ་ཧྥི་རི་ཀ་གི་ཇོ་ཧ་ནེས་བྷག་ཟེར་ཡ་དེ་ལ་ང་ཚོ་དོན་གཅོད་ཅིག་ཡོད་རེད། ད་འདི་གི་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ཧྥི་རི་ཀ་གི་རྒྱལ་ཁབ་ཚང་མ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཨུ་རུ་སུ་གི་རྒྱལ་ས་མོ་སི་ཀོ་ལ་ང་ཚོ་དོན་གཅོད་ཡོད་རེད། ད་ལྟ་དེ་ཕྱི་དྲིལ་གྱི་ལས་བྱེད་ད་ལྟ་དེ་བཀྲ་ཤིས་ལགས་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་ཨུ་རུ་སུ་གི་དོན་གཅོད་ལོ་མང་པོ་གནང་བ་རེད། འོ་འདུག་སེ་རེད། ད་ཨུ་རུ་སུ་གི་འདི་ཚོ་ཡང་སྔོན་མ་ ཨུ་རུ་སུ་གི་ཁྱབ་ཁོངས་ཡིན་པའི་གི་ཤར་ཡོ་རོབ་ཀྱི་རྒྱལ་ཁབ་ཚོ་ལ་ཡ་འབྲེལ་བ་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། དེ་ནས་སུའི་ཙི་ལན་ལ་ཡ་ཇི་ནི་ཝ་དོན་གཅོད་ཡོད་རེད། ཇི་ནི་ཝ་དོན་གཅོད་བརྒྱུད་ནས་ཡང་ཡོ་རོབ་ཀྱི་ལྷོ་ངོས་ཀྱི་རྒྱལ་ཁབ་20ཅིག་ལ་ཡ་ཆ་ཚང་ཅིག་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་མཛད་རིམ་དང་དེ་ཚོ་ཚང་མ་སྒྲིག་དགོས་ཀྱི་ཡོད་རེད་བ། འོ་འདུག་སེ་རེད། ཨ་ནི་སྦེལ་ཇམ་འདི་ད་ཡོ་རོབ་མཐུན་ཚོགས་ཀྱི་རྒྱལ་ས་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སི་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་ཡོད་རེད། ཡང་དེའི་གི་བྱང་ད་བྱང་ཟེར་དགོས་རེད། དབུས་ཡོ་རོབ་ནང་ལོགས་ལ་ཡོད་བསྡད་པའི་ད་པོར་ཏུ་གལ་སི་པེན་ནས་བྱས་ནས་ཕར་ལུག་སེམ་བུར་དང་ཧོ་ལན་དང་འདི་བ་ཚང་མ་ལོགས་ལ་ཡང་འབྲེལ་བ་ཅིག་གནང་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ཨིང་ལན་ལ་ཨིང་ལན་གྱི་རྒྱལ་ས་ལོན་ཌོན་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་ཡོད་རེད། ཨིང་ལན་དོན་གཅོད་ཀྱི་འོག་ནས་ཡང་ཨའི་སི་ལན་དང་ད་ལྟ་སྐེན་ཌི་ནེ་ཝི་ཡ་ཟེར་ཡ་སུའི་ཌེན་ཧྥིན་ལན་ནོར་ཝེ་ཟེར་ཡ་དེ་ག་ཚང་མ་ལ་ཡང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཨ་རི་ལ་དོན་གཅོད་ཡོད་རེད་ནིའུ་ཡོག་ལ། ཨ་རིའི་དོན་གཅོད་དེ་གིས་བྱང་ཨ་མི་རི་ཀ་ནང་ལ་ཡང་འབྲེལ་བ་གནང་དགོས་ཡ་ཆ་ཚང་ཞིག་གནང་དགོས་ཀྱི་ཡོད་རེད། ཨ་རིའི་དོན་གཅོད་ཀྱི་ཁྱབ་ཁོངས་ལ་ལྷོ་ཨ་མི་རི་ཀ་ལ་འབྲེལ་བ་བྱེད་མཁན་གྱི་འབྲེལ་མཐུད་པ་ཅིག་བཙུགས་བཞག་ཡོད་རེད། འདི་བྱེད་དུས་ཙམ་པ་ད་འཛམ་བུ་གླིང་གི་གང་ཚང་ཅིག་ང་ཚོ་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་སྐྱོ་པོ་རེད་དེ་ཉུང་ཉུང་རེད་དེ་ཡིན་པ་ཡིན་ནའི་ང་ཚོ་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཁྱབ་ཐུབ་ཡ་གི་རྡ་རམ་ས་ལ་ས་ཆ་ཆུང་ཆུང་འདི་ནས་ཨ་ནི་ཚང་མ་ལོག་ལ་ཡ་ཅིག་འབྲེལ་བ་བྱས་བྱས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བདེ་སྲུང་ལས་ཁུངས་ད་ཁྱེད་རང་ཚོ་མཁྱེན་མཁྱེན་པ་ད་ལྟ་དེ་ཁྱེད་རང་ཚོ་སྣེ་ལེན་ཁང་ལ་ཡ་འདི་བ་ལས་ཀ་བྱེད་མཁན་ཚོ་ཚང་མ་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་རེད། བདེ་སྲུང་གི་ད་ལས་འགན་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལྟ་ཡ་དེ་རེད། གཙོ་བོ་ག་ཚོད་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་སྐོར་འདྲ་བོ་ཕྱིན་པ་ཡིན་ན་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་རྒྱལ་ཁབ་ཅིག་གི་དབུ་ཁྲིད་དང་གཅིག་པ་གཅིག་རྐྱང་གི་ཆེ་མཐོང་སྤྲད་ཀྱི་ཡོད་རེད། རྒྱ་གར་གཞུང་གིས། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ཡོངས་རྫོགས་ལོག་རྒྱ་གར་གྱི་མངའ་སྡེ་མངའ་སྡེ་རྫོང་རྫོང་ཕེབས་ཡོང་དུས་ཙམ་པ་ལ་ཡ་རྒྱ་གར་གྱི་སྐོར་སྲུང་བ་ཚང་མ་ད་ག་རང་སྐོར་ར་བརྒྱབ་བྱས་གཟིགས་རྟོག་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་དེ་དུས་འཁོར་དབང་ཆེན་བཟོ་འདྲ་བོ་དང་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེའི་བཀའ་ཆོས་དེ་འདྲ་མང་པོ་ཡོད་དུས་ཙམ་པ་དེའི་སྐབས་དེ་བ་ལ་ཡང་ང་ཚོ་བོད་པ་ཚོ་འཚང་ཁ་རྒྱག་ཡ་དགའ་བོ་ཞེ་པོ་ཅིག་ཡོད་རེད་བ། རྦད་དེ་འཚང་ཁ་བརྒྱབ་ན་བྱིན་རླབས་ཐེབས་པ་ཡོད་པའི་བཟོ་འདྲ་ཅིག་བྱས་བྱས། འོ་འདི་ཚོ་ཡང་སྒྲིག་འཛུགས་ལྟ་དགོས་ཡ་ཆེད་དུ་ང་རང་ཚོ་བོད་པ་རང་གི་བདེ་སྲུང་གི་ལས་བྱེད་ཡོད་རེད། དེ་ཚོ་རྒྱལ་བ་རིན་པོ་ཆེ་ཕོ་བྲང་གི་སྲུང་སྐྱོབ་དང་དེ་གའི་ཚང་མ་རྒྱ་གར་གཞུང་གི་ད་སྐོར་སྲུང་བ་ཚོ་ཡོད་ཡོད་པའི་སྒང་ལ་ཨ་ནི་ང་རང་ཚོ་བོད་པའི་སྐོར་སྲུང་བ་བཞག་ཡ་དང་འོ་འདུག་བྱས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་ཡིན་ན་བོད་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་དེ་རེད། ད་དེང་སང་ད་ཁྱེད་རང་ཚོ་བོད་ནས་ཡོང་མཁན་མང་པོ་རེད། ད་ནང་བཞིན་བྱས་ནས་ང་ཚོ་རླུང་འཕྲིན་གྱི་བརྒྱུད་ལམ་ནས་བོད་ནང་ལོགས་ལ་ཕར་གནས་ཚུལ་ག་ལ་གང་འཚམ་ཅིག་སྤྲད་ཐུབ་ཀྱི་ཡོད་རེད། ཚུར་གནས་ཚུལ་ག་ལ་གང་འཚམ་ཅིག་གོ་གི་ཡོད་རེད། ད་དེང་སང་དྲ་རྒྱ་དང་དེ་འདྲ་མང་པོ་ཡོད་དུས་ཙམ་པ་ཨ་ནི་བདེ་སྲུང་གི་བརྒྱུད་ནས་ཡང་གནས་ཚུལ་མཁོ་སྒྲུབ་བྱེད་ཡ་མང་པོ་ཅིག་ལས་ཀ་ཅིག་བདེ་སྲུང་གིས་བྱས་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་ད་ལྟ་སྣེ་ལེན་ཁང་འདྲ་བོ་ཕྱིན་པ་ཡིན་ན་བལ་ཡུལ་སྣེ་ལེན་ཁང་ནས་ལྡི་ལི་སྣེ་ལེན་ཁང་རྡ་རམ་ས་ལ་སྣེ་ལེན་ཁང་འདི་གའི་ཚང་མ་སྐུ་མདུན་གྱི་མཇལ་ཁ་མ་རག་བར་དུ་ཅིག་སྐུ་མདུན་མཇལ་ཁ་རག་པ་དང་ཨ་ནི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་སློབ་གྲྭ་ལ་བཏང་དགོས་ཡ་དང་ད་མི་དགེ་འདུན་པ་ཚོ་ཡིན་པ་ཡིན་ན་གདན་ས་སོ་སོ་སོ་ལ་ད་དགེ་ལུགས་པ་ཡིན་ན་རེད། རྙིང་མ་ཡིན་ན་རེད། ས་སྐྱ་བཀའ་བརྒྱུད་ག་བ་ཡིན་པ་ཡིན་ནའི་ཁུངས་སོ་སོ་ནང་ལ་ཡ་བཏང་ཡ་དང་འདི་གའི་ཆ་ཚང་ཅིག་འགན་ཚོ་བདེ་སྲུང་ལས་ཁུངས་ཀྱིས་འདུག་བཞིན་བཞེས་བསྡད་ཀྱི་ཡོད་རེད། ད་ལྷན་ཁང་གཅིག་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་ལ་ཡང་ང་རང་ཚོ་བོད་ལུགས་ཀྱི་སྨན་རྩིས་ཁང་ཡོད་རེད། སྨན་རྩིས་ཁང་གི་ཁྱབ་ཁོངས་ལ་ཡང་བོད་པའི་གཞིས་ཆགས་ག་བ་ཡོད་པ་ཡིན་ནའི་ཚང་མ་ལོག་ལ་ཡང་བོད་སྨན་གྱི་སྨན་ཁང་རེ་རེ་ཡོད་ཡོད་པ་རེད། ཨ་ནི་རྒྱ་གར་ཚོའི་བོད་སྨན་ཕན་པོ་འདུག་ལབ་བྱས་ཡང་རྒྱ་གར་ཚོ་ཆེད་དུ་བོད་པའི་སྨན་ཁང་དེ་འདྲ་བཙུགས་བཞག་པ་དེ་འདྲ་ཡོད་རེད། ཨ་ནི་གཞིས་ཆགས་ཆེ་ཆུང་དང་མི་འབོར་མང་ཉུང་ལ་དཔག་པའི་གི་ཨ་ནི་ཡང་ཅིག་གི་ཕྱི་ལུགས་ཀྱི་སྨན་གྱི་ག་ཚོད་རེད་ལག་ལེན་བྱེད་ཡ་ཚོའི་ཆ་ཚང་ཅིག་འདུག་ཞུས་ཡོད། ད་འདི་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡ་དེ་ག་རེ་ཟེར་ན། ཨོ་བཙན་བྱོལ་ནང་ལོགས་ལ་ཡ་མང་གཙོའི་གི་སྒྲོམ་གཞི་དེ་འདྲས་ཅིག་གི་འོག་ལ་སྒྲིག་འཛུགས་མི་འདྲ་དེ་འདྲ་དེ་འདྲ་འདུག་ཨ་བསམ་བསམ་འདྲ་ཅིག་ད་སེམས་ནང་འཆར་ཅིག་བྱུང་པ་ཡིན་ན། རེད་བ། ཨ་ནི་ཚང་མ་ལོག་མགོ་མ་ཚོས་མཁན་ཡིན་ན་ཚེ་ཕྱི་མ་ལ་བག་ཆགས་བཟོ་རུ་བྱེད། ད་ལྟ་དེ་ཅིག་ཉན་རེད་བ། ཡང་བསྐྱར་ཐེངས་མ་ལྔ་དྲུག་གོ་སོང་ན་ཨ་ནི་གཞི་ནས་ཀླད་པ་ནང་ཡག་པོ་བྱས་ནས་ཉར་ཐུབ་ཡ་གི་གནས་སྟངས་ཅིག་ད་དེ་སྒྲོམ་གཞི་དང་སྒྲིག་འཛུགས་དང་མང་པོ་ཅིག་དེ་གའི་བཙུགས་ཡ་དེ་གའི་ཚང་མ་ལོག་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན། ད་ལྟ་བར་དུ་འགྱུར་བ་ག་རེ་ཕྱིན་བཞག་པ་ང་ཚོ་མང་གཙོ་འཕེལ་རིམ་གྱི་ཐོག་ནས་འགྱུར་བ་ག་རེ་ཕྱིན་བཞག་པ་དེ་གའི་ཚང་མ་རྒྱལ་བ་རིན་པོ་ཆེ་གིས་མར་བཀའ་གནང་ནས། མར་བཀའ་གནང་མར་བཀའ་གནང་བྱས་མི་མང་གི་འདོད་དང་མ་འདོད་ལས་ཁ་བོ་ཞུ། དཔེར་ན་ད་བར་ལམ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་ཡ་དེ་སྐབས་འདྲ་བོ་ཕྱིན་པ་ཡིན་ན་ད་འདི་ང་གཉིས་གཉིས་ཚོགས་གཙོ་བྱས་པའི་སྐབས་དེ་ང་གཉིས་འགན་འཁྱེར་བྱས་འགྱུར་བ་དེ་གའི་ཚང་མ་ཅིག་བཏང་ཡ་གི་སྟངས་འཛིན་དེ་གའི་ཚང་མ་དེ་ད་ང་ཚོ་གཉིས་འགན་འཁྱེར་བྱས་སྤྱི་འཐུས་ལྷན་ཚོགས་ཚོགས་དེའི་ནང་ལ་བཀའ་ཤག་དང་ཚང་མ་ལོག་ཕེབས་ནས་འགྱུར་བ་བཏང་དགོས་ཡ་ཚོ་འདུག་བཞིན་བཏང་ཡོད་རེད། དེའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་དཀའ་ངལ་ཆེན་པོ་ཞེ་དྲག་བྱུང་། ཕྱོགས་གཅིག་ནས་བོད་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ད་མི་མང་གི་སེམས་འཚབ་ཆེན་པོ་ཞེ་པོ་བྱས་བྱས་གནས་ཚུལ་འབྱོར་ཡོང་གི་འདུག་སྐུ་སྒེར་ཡིག་ཚང་ལ་ཕྱག་བྲིས་མང་པོ་འབྱོར་ཡོད་ས་རེད། བཀའ་ཤག་ལ་འབྱོར་ཡོད་རེད། སྤྱི་འཐུས་རྒྱུན་ལས་ལ་འབྱོར་ཡོད་རེད། འོ་འདུག་ཕྱིན་ནས་ཡོང་བསྡད་དུས་ཙམ་པ་ལ་ཡ། ཨ་ནི་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་གཞིས་ཆགས་སོ་སོ་སོ། དགོན་སྡེ་སོ་སོ་སོ། སྒྲིག་འཛུགས་སོ་སོ་སོ། མི་མང་སྒེར་སོ་སོ་སོ་ནས་ད་ཡི་གེ་དཔེ་མང་པོ་ཞེ་ཅིག་ཡར་སླེབས་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་དབང་རྩིས་སྤྲོད་གནང་ན་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་གི་ཐུགས་འགན་དེ་མུ་མཐུད་ནས་བཞེས་དགོས་ཀྱི་འདུག་བྱས་བྱས་ད། ཕྱག་བྲིས་མང་པོ་ཞིག་ཕེབས་པ་རེད། དེའི་སྐབས་དེ་ང་ཚོ་ངོ་ཤེས་པ་ཁ་ཤས་བོད་ལ་ཡ་ཁ་པར་བཏང་པའི་སྐབས་དེ། ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་ཁྲིམས་ལ་འགྱུར་བ་བཏང་པ་ཡིན་ན་ང་ཚོ་ཚར་བ་རེད་ཟེར་གྱི་འདུག་ས། ཁ་པར་ཅིག་དང་མར་འདྲ་བཞག་བཞག་གི་འདུག་ས། ཁྱོན་ནས་ཉན་གྱི་མི་འདུག་ཟེར་གྱི་འདུག་ད་འདི་ག་ཟིག་གི་སེམས་འཚབ་ཆེན་པོ་ཡོད་རེད་བ། ད་ང་ཚོ་རྒྱ་གར་དང་བཙན་བྱོལ་ནང་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་སེམས་འཚབ་ཆེན་པོ་བྱུང་བ་རེད། དེ་ཡིན་དུས་ངས་དེའི་སྐབས་དེ་ཚགས་པར་རྒྱག་མཁན་ཚོ་འགྲེལ་བཤད་རྒྱབ་ལབ་ཡིན། ང་ཚོ་དེ་དུས་སྤྱི་འཐུས་ཟེར་ཡ་དེ་ད་རིང་གི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན། ཨིན་ཇི་ཚོ་ཁ་ལག་ཟ་ཡ་ཞིག་འདུག་བ། བག་ལེབ་གཉིས་བར་ལ་བཙོང་དང་ཀྲོ་མ་ཀྲོ་དེ་འདྲ་བླུགས་བྱས་ཟ་ཡ་ཞིག་འདུག་བ། སེན་ཌི་ཝིཆ་ཡིན་ཅིག་ལབ་གི་འདུག་བ། འོ་ད་ང་ཚོ་ད་རིང་སེན་ཌི་ཝིཆ་ཆགས་སོང་། ཕྱོགས་གཅིག་ནས་ང་ཚོ་མི་མང་སྐུ་ཚབ་ཡིན་དུས་ཙམ་པ་ལ་ཡང་མི་མང་གི་མངོན་འདོད་ག་རེ་ཡོད་པ་ནང་བཞིན་ཅིག་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཆོད་པོ་ཞེ་པོ་ཅིག་བཀའ་གནང་ཡོང་དུས་ཙམ་པ་ཡང་རྒྱལ་བ་རིན་པོ་ཆེ་བཀའ་དེ་བརྩི་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་བྱས། ང་ཚོ་དེའི་བར་དེ་ཁར་བྱས་རེད་བ། འདུག་བྱས་ནས་ད་མཐའ་མ་མཐའ་མ་དེ་ད་ལྟའི་གནས་བབ་ལ་ཡང་ང་ཚོས་དེའི་སྐབས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་སྒྲུབ་ཐུབ་པ་བྱས། ཨ་ནི་མི་མང་གི་མངོན་འདོད་དེ་ག་ལ་གང་འཚམ་ཅིག་ཚུད་ཐུབ་པ་བྱས་ནས་ད་ལྟའི་བཅའ་ཁྲིམས་ནང་ལོགས་ལ་ཡང་ཨ་ནི་བཅའ་ཁྲིམས་ནང་ལོགས་ལ་སྔོན་གླེང་ཅིག་བཅུག་ཡོད་རེད། ད་ག་ནང་བཞིན་དོན་ཚན་དང་པོ་ཅིག་བཅུག་ཨ་ནི་ད་ལྟའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་གི་ད་མཚན་གནས་དེ་ཨ་ནི་བོད་མིའི་གི་མགོན་སྐྱབས་དང་ཨ་ནི་བོད་མི་རིགས་ཀྱི་མགོན་སྐྱབས་དང་མཚོན་རྟགས་བྱས་བྱས་འདུག་བྱས་ནས་ད་ང་ཚོ་བླ་མ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བོད་མིའི་གི་ལྷ་སྐལ་བླ་ན་མེད་པའི་དབུ་ཁྲིད་འོ་དེ་འདྲ་ཅིག་གི་ད་མཚན་གནས་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མང་ཚོགས་ལ་བཀའ་སློབ་གནང་ཡ་རེད། ད་ནང་བཞིན་ཅིག་གི་གྲོས་ཚོགས་དང་བཀའ་ཤག་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་ཚུལ་གསུང་གནང་ཡ། ཨ་ནི་བོད་དང་བོད་མིའི་གི་རྩ་དོན་ཁེ་ཕན་ཆེད་དུ་ཡང་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཆེས་མཐོའི་མི་སྣ་ཚོ་མཇལ་འཕྲད་གནང་ཡ་དང་དེ་འདྲའི་ཆ་ཚང་ཅིག་ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཡ་འདུག་བཞིན་གསལ་བསྡད་ཡོད་རེད། ཨ་ནི་སྔོན་གླེང་དེ་བཅུག་དགོས་ཡ་རྒྱུ་མཚན་གཙོ་བོ་དེ་ང་ཚོ་ཁྲིམས་མཐུན་གྱི་གཞུང་ཡིན་པ་ཅིག་ལོ་369་ཕྱིན་པའི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་འདི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་ཕྱིན་རྒྱལ་བ་སྐུ་ཕྲེང་14་བར་དུ་ང་ཚོ་ད་འདུག་བྱས་ནས་བྱས་པ་རེད། ད་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་མཚམས་བཞག་པ་རེད་དེ། ཡིན་ནའི་དམངས་གཙོ་ཚད་ལྡན་པའི་གི་ལམ་ཅིག་ལ་ཡ་འགྲོ་ཡ། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ག་རེ་རེད་ཟེར་ལབ་ན། ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་འགན་འཁྱེར་ཡ་དེ། བླ་མ་ཅིག་དང་བླ་བྲང་ཅིག་དང་གང་ཟག་ག་ཟེར་བླ་མ་ཅིག་དང་བླ་བྲང་ཅིག་ད་མི་རྒྱུད་དེ་འདྲས་འཁྱེར་ཡ་ཚོ་དུས་ཚོད་ཡོལ་ཚར་བ་རེད་ཟེར་ནས་བཀའ་གནང་གི་ཡོད་རེད། དེ་ཡིན་ཙང་དམངས་གཙོ་ཚད་ལྡན་པ་ཅིག་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ད་དགོངས་གཞི་འདིའི་ཐོག་ནས་ཨ་ནི་ད་ལྟ་འགྱུར་བ་འགྲོ་ཞིག་འདུག་བཞིན་ཕྱིན་བསྡད་པ་རེད། དེ་ཡིན་དུས། ཏོག་ཙམ་མགོ་ཚོས་ཀྱི་འདུག་བས། གསལ་པོ་རེ་ཆགས་ཀྱི་འདུག་བས། ད་ཕལ་ཆེར་དམངས་གཙོ་གི་སྒྲོམ་གཞི་འདྲ་པོ་དེ་དེ་འདྲའི་འདྲ་པོ་ཞིག་མེད་འགྲོ། ཁྱེད་རང་ཞིབ་ཚགས་མཁྱེན་དགོས་ཀྱི་ཡོད་པ་ཡིན་ན་དྲ་རྒྱ་དེ་བ་ལ་གཟིགས་ནའི་འགྲིག་གི་རེད། ཨ་ནི་དེ་བ་ལ་ད་ལྟ་དེ་ལ་ཡིན་པ་ཡིན་ན་ད་བཀའ་བློན་རྣམ་པ་ཚོ་བཀའ་བློན་བདུན་ཚང་མ་ལོག་དེ་ཕེབས་བཞུགས་ཡོད་རེད། སྤྱི་འཐུས་ཀྱི་ཕལ་ཆེར་25 26་ཅིག་དེ་ཕེབས་ཡོད་རེད། ད་ལྟ་དེ་དུས་འཁོར་དབང་ཆེན་སྐབས་ལ་ཡ། ཕེབས་ཡོད་ཙང་ང་ཚོ་མང་ཆེ་བ་ཅིག་དེ་བ་སླེབས་བསྡད་ཡོད་རེད། ཁྱེད་རང་ཐུགས་སྣང་གནང་མཁན་འདྲ་བོ་འདི་ཐུགས་སྣང་ད་འདོད་ཆེ་བ་དེ་འདྲ་ཡོད་པ་ཡིན་ན་གནས་ཚུལ་ཞིབ་ཚགས་ཤིག་མཁྱེན་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སུ་ལ་སྐད་ཆ་དྲིས་པ་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་རེད། ད་ད་ལྟ་དེ་གནས་ཚུལ་ཐབས་སྐྱོ་བ་འདྲ་བོ་འདི་ལ་ཡ་ཨ་ནི་ཁ་ཉིན་མོ་ད་ད་ལྟ་བར་དུ་བོད་པའི་གི་རྩ་དོན་གྱི་ཆེད་དུ། བོད་མིའི་གི་བོད་མི་མང་རྒྱ་ཆེ་བའི་གི་རང་དབང་གི་ཆེད་དུ་ཨ་ནི་ད་ལྟ་བར་དུ་ད་དགེ་འདུན་པ་དང་བཙུན་མ་དང་ཨ་ནི་སྐྱ་བོ་བྱས་བྱས་13་ཞིག་ཨ་ནི་རང་ལུས་མཆོད་མེར་ཕུལ་བ་རེད། རང་ལུས་མེར་སྲེག་བཏང་བྱས་ད་བོད་པའི་དོན་དག་ལ་རང་སྲོག་བློས་བཏང་བ་རེད། ད་ཁ་ཉིན་མོ་གོ་ཡ་བྱས་པ་ཡིན་ན། ཀིརྟི་དགོན་པ་ལ་ཡང་བསྐྱར་དགེ་འདུན་པ་གཉིས། ད་དགེ་འདུན་པ་ཟུར་པ་ཟེར་བ་རེད། གཉིས་རང་ལུས་མེར་སྲེག་བཏང་བྱས། ད་རང་ཞོགས་ཀས་རྒྱ་ནག་གཞུང་གིས་བཤད་ཡ་བྱས་པ་ཡིན་ན་གཅིག་འདས་གྲོངས་ཕྱིན་ཤག་གཅིག་ད་ལྟ་སྨན་བཅོས་བྱེད་བཞིན་པ་ཡིན་ཟེར་ནས་དེ་འདྲ་ཞིག་ལབ་བསྡད་ཀྱི་འདུག་ད་དེང་སང་རྒྱ་མིས་པས་ཐོག་མ་ཐོག་མ་དེ་བ་ཁོང་ཚོ་སྲིད་ཇུས་འདི་མ་རྙེད་པ་བྱས། ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་འོ་ད་ཁོ་གཉིས་རང་ལུས་མེར་སྲེག་བཏང་མཁན་གཉིས་རྐུ་མ་རེད། དགོན་པ་ནས་སྟོན་པའི་སྐུ་རྐུ་མ་བརྒྱབ་པ་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་ད་དེ་འདྲ་འདྲ་མི་འདྲ་དེ་བཤད་བསྡད་ཀྱི་འདུག་བ་རྒྱ་མིས། འོ་དེ་འདྲ་རེད། ཨ་ནི་ཁ་སང་རང་བྱས་པ་ཡིན་ནའི་ཡང་མགོ་ལོག་ལ་ཡ་ད་ལྟ་སྤྲུལ་སྐུ་གཅིག་སྤྲུལ་སྐུ་བསོད་ནམས་དབང་འདུས་ཟེར་ད་ཁོང་ཚོ་བསོད་པས་བསོད་པས་ཟེར་གྱི་ཡོད་ས་རེད། སྤྲུལ་སྐུ་གཅིག་ཡང་རང་ལུས་མེར་སྲེག་བཏང་བྱས་ཡང་དགོངས་པ་རྫོགས་བཞག་འདུག་བྱས་རྗེས་ད་ལྟ་བོད་ནང་ལོགས་ལ་ཡ་ཅིག་བོད་མི་ཚོས་ལས་འགུལ་སྤེལ་ཡ་རེད། ད་ཁྱེད་རང་ལྷག་པར་དུ་བོད་ནང་ལོགས་གནས་ཚུལ་མང་ང་ཤེས་ཀྱི་རེད། ང་ལས་མང་ང་ཤེས་ཀྱི་རེད། ང་ཚོ་འདི་བཙན་བྱོལ་ལ་སྐྱེས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་འདུག་ཕར་ཚུར་བསྡད་དུས་ཙམ་པ་ང་ཏོག་ཙམ་རྐུབ་བཀྱག་མཐོ་བ་འདྲ་བོ་ཅིག་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་ཕར་ཚུར་བསྡུར་བ་ཡིན་ན་ངས་ཁྱེད་རང་ཚོ་བསོད་ནམས་ཆེ་བརྩི་གི་ཡོད་རེད་ད། ག་ཟེར་ན་ང་བོད་པ་ཡིན་ཟེར་གི་ཡོད་རེད་དེ་ང་བོད་ལུང་པ་མཐོང་མྱོང་བ་མ་རེད་ད། རེད་བ། སྒང་ཏོག་གི་ཕར་དེ་ནས་རྣ་ཐོས་ལ་གི་ཨ་ནི་ས་མཚམས་ནས་བྱས་ནས་ཕར་ཅིག་བལྟས་པ་མ་གཏོགས་ཅིག་གིས་ད་བོད་ ད་ལྟ་བར་དུ་མཐོང་ཡོད་མ་རེད། ད་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཡིན་པ་ཡིན་ནའི་རྒྱ་ནག་ལ་ཐེངས་གཅིག་ཕེབས་བྱུང་ཡོད་རེད་མ་གཏོགས་ཅིག་བོད་ལ་ཕེབས་བྱུང་ཡོད་མ་རེད། ད་དེ་ཡང་ཏོག་ཙམ་ཅིག་བསོད་ནམས་ཆེ་ཙམ་ཡང་བོད་ལ་ཕེབས་བྱས་ཡང་ཕྱག་ལས་གནང་ཡ་གོ་སྐབས་དེ་འདྲའི་བྱུང་ཡོད་རེད། ཨ་ནི་སྐུ་ངོ་འདྲ་བོ་ཕྱིན་པ་ཡིན་ན་ད་བོད་ནས་ཚུར་ཕེབས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ཙང་བོད་ནང་ལ་ཛ་དྲག་གནས་སྟངས་ད་ངས་བཤད་མ་དགོས་རེད། ཁྱེད་རང་ཚོ་ཤེས་བཞིན་པ་རེད། རྒྱ་མི་གི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་འདིའི་ཐོག་ནས་ང་ཚོའི་བོད་པའི་མི་རིགས་ངོ་བོ་རྩ་བརླག་བཏང་ཡ་དེ་ད་སྔས་མ་ནས་བྱས་བྱས་མི་རིགས་མཉམ་བསྲེས་བྱས་ནས་ཨ་ནི་བོད་པའི་མི་རིགས་ངོ་བོ་བརླག་བཅུག་ཡ་དེ་རེད། དེ་ཡིན་དུས་ད་ང་རང་ཚོ་འདྲ་བོ་ད་མང་པོ་ཡོད་རེད་བ། མིག་ཆུང་ཆུང་དང་སྣ་ཁུག་ལེབ་ལེབ་བཟོ་འདྲ་བོ་དེ་འདྲ་མང་པོ་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ནེ་པ་ལི་ཚོ་ཡང་ང་ཚོ་འདྲ་བོ་འདུག་བ། ལྷོ་ཤར་ཨེ་ཤེ་ཡ་མི་ཚོ་ཡང་ང་ཚོ་འདྲ་བོ་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་བོད་ནང་ལོགས་ལ། ཡིན་པ་ཡིན་ནའི་ཁྱེད་རང་ཚོའི་གི་ད་སྙིང་སྟོབས་དང་ཆོད་སེམས་དང་དམ་བཅའ་བརྟན་པོའི་ཐོག་ནས་རྒྱལ་བ་རིན་པོ་ཆེས་བཀའ་གང་གནང་པ་དེ་སྒྲུབ་ཡ་འབད་བརྩོན་གནང་གི་ཡོད་པ་འདི་ལ་ཡ་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་དངོས་གནས་དྲང་གནས་རྦད་དེ་ལག་གཉིས་ཐལ་མོ་སྦྱར་ནས་ཁྱེད་རང་ཚོར་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་ཡིན། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་བོད་པའི་དཀའ་ངལ་མ་སེལ་གྱི་བར་དུ་འདི་འཐབ་རྩོད་འདི་མུ་མཐུད་ནས་འགྲོ་དགོས་ཡ་ཅིག་ད་འགྲོ་ཁོ་མ་འགྲོ་ཐབས་མེད་ཅིག་རེད། ག་ཟེར་ན་མི་དང་དུད་འགྲོ་བར་ཁྱད་པར་ཡོད་རེད་བ། མི་ལ་ཡང་རྣམ་དཔྱོད་ཀྱི་རང་དབང་ཅིག་ཡོད་རེད་བ། ད་ད་ལྟའི་དུས་ཚོད་ལ་བོད་ནང་ལོགས་ལ་ཆབ་སྲིད་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རྣམ་དཔྱོད་ཏོག་ཙམ་བཏོན་པ་ཡིན་ན་བླ་མ་སྤྲུལ་སྐུ་ཡིན་པ་ཡིན་ནའི་འདྲ་འདུག་གཞས་བཏང་མཁན་ཡིན་པ་ཡིན་ནའི་འདྲ་འདུག་རྩོམ་པ་པོ་དེ་འདྲ་ཡིན་པ་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་འདྲ་བོ་ཏོག་ཙམ་ཐེབས་ཀྱི་འདུག་བསམ་ན་ལམ་སང་འཇུ་རྐྱང་བྱས་བཞག་གི་འདུག་བ། དེ་བྱེད་དུས་རྣམ་དཔྱོད་ཀྱི་རང་དབང་དེ་མེད་པ་བྱས། རེད་བ། ད་རྣམ་དཔྱོད་ཀྱི་རང་དབང་མེད་དུས་ཙམ་པ་ན་ཁ་ནས་འདྲ་མི་འདྲ་བཤད་པ་ཡིན་ན་ནི་ཟིན་བྱས་ལོ་30་བཙུགས་བཞག་གི་རེད་བ། དེ་རེད། ཨ་ནི་བྱེད་ཡ་ཚོ་ད་རང་བཞིན་འགག་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙམ་ད་དེ་འདྲས་ཀྱི་འུ་ཐུག་ཐབས་ཟད་བྱས་རང་ལུས་མེར་སྲེག་བཏང་ཡ་གི་གནས་སྟངས་དེ་འདྲས་ཞིག་འགྱུར་བསྡད་ཀྱི་ཡོད་དུས་ཙམ་པ། བོད་ནང་ཛ་དྲག་གནས་ཚུལ་དེ་འདྲས་བྱུང་པའི་སྐབས་ལ་ང་ཚོ་ཡིན་པ་ཡིན་ནའི་དེ་འཛིན་སྐྱོང་བཀའ་ཤག་ངོས་ནས་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་རེད། ང་ཚོ་ཕར་ཚུར་གོ་བསྡུར་བྱས་བྱས་ད་ག་འདྲས་བྱས་པ་དགའ་འདུག་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་འདི་ག་འདྲས་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་རྒྱབ་སྐྱོར་ག་འདྲས་ཐོབ་དགོས་ཀྱི་འདུག་དེ་ཚོ་ཚང་མ་ལོག་གོ་བསྡུར་བྱས། སྲིད་ཇུས་གཏན་འབེབས་བྱས། ང་རང་ཚོ་ནང་ལོགས་ལས་ཀ་བགོ་བཤའ་བརྒྱབ། སྤྱི་འཐུས་བྱེད་དགོས་ཡ་ཚོ་སྤྱི་འཐུས་བྱས། བཀའ་ཤག་གནང་དགོས་ཡ་ཚོ་བཀའ་ཤག་གནང་བྱས་འདུག་བྱས་ནས་བྱས་བསྡད་ཀྱི་ཡོད་རེད། བཀའ་བློན་ཁྲི་པ་རེད། ཕྱི་དྲིལ་བཀའ་བློན་རེད། ད་ནང་བཞིན་སྤྱི་འཐུས་ནང་ནས་ངའི་ཚོགས་གཙོ་མིང་འཁྱེར་བྱས་འདུག་བྱས་ནས་ད་ང་ཚོ་འདུག་བ། འདས་པའི་ཟླ་བ་གཉིས་ནང་ལོགས་ལ་ཡ་ཕྱི་རྒྱལ་ལུང་པ་མང་པོ་ཞིག་ནང་སྐོར་ར་རྒྱག་ཕྱིན་པ་རེད། ཁོང་ཚོའི་ཆབ་སྲིད་ཀྱི་མི་སྣ་ཐུག་ཡ་རེད། ཕྱི་སྲིད་ལས་ཁུངས་མི་ཐུག་ཡ་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ཐུག་ཡ་རེད། ཚགས་པར་རྒྱག་མཁན་ཚོ་ཐུག་ཡ་རེད། ད་ལྟ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ། ང་ཡང་ཁ་སང་ལུང་པ་དྲུག་བདུན་ཅིག་ལ་ཕྱིན་པ་རེད། ཨ་ནི་བཀའ་བློན་ཁྲི་པ་ལུང་པ་བདུན་བརྒྱད་ཅིག་ལ་ཕེབས་པ་རེད། འོ་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཡ། ཨ་ནི་ཕྱི་དྲིལ་བཀའ་བློན་གྱིས་ཁེ་ན་ཌ་དང་ཡོ་རོབ་ལ་འདུག་བཞིན་ཕེབས་པ་རེད། དེ་ཡིན་དུས་དེ་འདྲའི་སྐབས་ལ་ད་ལྟའི་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་དོ་སྣང་ཆེན་པོ་ཅིག་གནང་གི་འདུག་ཟེར་ནས་ཞུ་ཡ་ཡིན། ཁྱེད་རང་ཚོ་མཁྱེན་རྟོགས་ཆེད་དུ། ཨ་ཡིན་ནའི་ལུང་པ་ཁ་ཤས་རྒྱ་ནག་མཉམ་དུ་ཞེ་པོ་བསྟུན་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁ་ཐུག་རྒྱ་ནག་གཞུང་ལ་བཤད་ཡ་ཚོ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་ས་རེད། ད་ཁོ་རང་ཚོས་ང་ཚོ་ལ་འགྲེལ་བཤད་རྒྱབ་ཡ་དེ་ག་རེ་ཟེར་གྱི་ཡོད་ཟེར་ན། ང་ཚོ་རྒྱ་ནག་གཞུང་ལ་ཡ་སྐད་ཆ་བཤད་ཡ་ཚོ་བརྒྱུད་ལམ་མི་འདྲ་མང་པོ་ཡོད་རེད། དེ་ཡིན་ཙམ་པ་ང་ཚོ་བརྒྱུད་ལམ་དང་སྡིངས་ཆ་མི་འདྲ་མི་འདྲ་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་བཤད་དགོས་ཡ་དེ་བཤད་ཀྱི་ཡོད་ཟེར་བྱས་ཁོ་ཚོས་ལབ་ཡ་འདུག་བཞིན་ལབ་ཡོང་གི་འདུག་དེ་ཡིན་ཙམ་པ་ང་ཚོའི་རེ་བ་ད་ག་རང་ཞུ་བསྡད་ཀྱི་ཡོད། སྐབས་རེ་སྐབས་རེ་ང་ཚོ་ད་ཅིག་བོད་པའི་དཀའ་རྙོག་འདི་ད་སེལ་ཐུབ་ཡོང་མི་ཡོང་བསམ་ཡ་གི་བསམ་བློའི་ནང་ལོགས་ལ་ཏན་ཏན་ཤར་སྲིད་པ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ང་ཚོའི་རེ་བ་འདི་བརླག་པ་ཡིན་ན། ཨ་ནི་ང་ཚོ་འཐབ་རྩོད་ཁོ་རང་རྫོགས་པ་རེད། རེད་བ། རེ་བ་འདི་མུ་མཐུད་ནས་ང་ཚོས་བྱས་ནས་བསྡད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་སྐབས་རེ་སྐབས་རེ་ཕྱི་རྒྱལ་མི་སྣ་ཚོས་སྐད་ཆ་དྲིས་ཀྱི་འདུག་ད་ཁྱེད་རང་ཚོ་བོད་པ་ལ་ཡ་ཅིག་རེ་བ་ཡོད་རེད་ཡོད་མ་རེད། རེ་བ་ཡོད་དང་ཡོད་ཞུ་གི་ཡོད། རེ་བ་མེད་པ་ཡིན་ན་ང་ཚོ་དེ་བཙན་བྱོལ་གཞུང་དང་སྒྲིག་འཛུགས་དང་དེ་བཙུགས་དགོས་ཡ་རྒྱུ་མཚན་ཁོ་རང་གང་ཡང་མི་འདུག་བ། བོད་ནང་ལ་བོད་མི་ཚོས་ཀྱིས་རང་སྲོག་བློས་བཏང་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། རེ་བ་མེད་པ་ཡིན་ན་ད་ག་རང་མགོ་སྒུར་བྱས་བསྡད་བསྡད་ན་འགྲིག་གི་འདུག་བ། དེ་ཚོ་རེ་བ་ཏན་ཏན་ཡོད་རེད། ཡིན་པ་ཡིན་ནའི་བོད་པའི་དཀའ་རྙོག་སེལ་ཡ་ལ་ང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་གིས་དཀའ་ངལ་སེལ་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་རེད། བྱས་ཙང་། བོད་པའི་གི་དཀའ་རྙོག་སེལ་ཡ་ལ་རྒྱ་ནག་མཉམ་དུ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་པ་དང་། རྒྱ་ནག་ཁོ་རང་ཚོ་ལ་ཡ་བཟང་ཕྱོགས་ཀྱི་དེང་སང་ད་ཁོང་ཚོ་ཅིག་དཔལ་འབྱོར་གྱི་ཐོག་ནས་རེད། དམག་གི་ཐོག་ནས་རེད། འཛམ་བུ་གླིང་ནང་ལོགས་ལ་ཡ་ད་ཨ་མི་རི་ཀའི་གི་འོག་ལ་ཡ་རྒྱ་ནག་འདྲ་བོ་ཞིག་བརྩིས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དུང་ཁོང་ཚོ་དབང་ཆ་གཅིག་ག་རེ་ཡོད་མ་རེད་ཟེར་ན། བཟང་སྤྱོད་ཀྱི་དབང་ཆ་དེ་ཡོད་མ་རེད། རྒྱལ་ཁབ་གཞན་པ་གི་མིའི་འགོ་ཁྲིད་ཚོ་མགོ་ལ་ཡ་མེ་མདའ་བཙུགས་བྱས་ཁྱོད་ཚོ་ང་ཚོ་ལ་གུས་ཞབས་བྱེད་དགོས་རེད་ད་ཟེར་ལབ་ན་དེ་ཡོང་ཡ་ཡོད་མ་རེད་བ། བོད་ནང་ལོགས་ལ་ཡིན་པ་ཡིན་ནའི་ཧུའུ་ཅིན་ཏའོ་སྲིད་འཛིན་ཆགས་པའི་རྗེས་ལ་ཡ་འཆམ་མཐུན་གྱི་སྤྱི་ཚོགས་བཟོ་གི་ཡིན་ཟེར་ལབ་པ་རེད་བ། མི་རིགས་ནང་ཁུལ་ལ་འཆམ་མཐུན་གྱི་སྤྱི་ཚོགས་བཟོ་གི་ཡིན། ཁྱིམ་མཚེས་རྒྱལ་ཁབ་མཉམ་དུ་འཆམ་མཐུན་སྤྱི་ཚོགས་བཟོ་གི་ཡིན། འཆམ་མཐུན་བྱེད་ཡ་ལ། གཅིག་གཅིག་ཡིད་ཆེས་འཕེར་བ་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་ མགོ་ལ་གཞུ་གི་གཞུ་གི་ཐལ་ལྕག་གཞུ་གི་གཞུ་གི་ཁྱེད་རང་གུས་ཞབས་བྱེད་ཤོག་ཨ། ཁྱེད་རང་འཆམ་པོ་བྱེད་ཤོག་ཨ་ཟེར་ལབ་ན་དེ་ཡོང་ཡ་ཡོད་མ་རེད་བ། རྒྱ་ནག་གིས་འཆམ་མཐུན་སྤྱི་ཚོགས་ཡོང་ཡག་གི་ལས་གཞི་རྩ་བ་ཉིད་ནས་སྤེལ་གྱི་མི་འདུག་བ། བོད་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བོད་པ་མཉམ་དུ་ཡིན་པ་ཡིན་ནའི་རེད། ཤིན་ཅང་གི་མི་རིགས་ཚོ་ཨུ་གུར་མི་རིགས་ཚོ་ཡིན་པ་ཡིན་ནའི་རེད། སོག་པོ་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོག་ལ་ཡ་ཏོག་ཙམ་ཅིག་མི་མང་གི་རྣམ་འགྱུར་ཞིག་བསྟན་པ་དང་ལམ་སང་ཁོ་རང་མར་གནས་མེད་ཡ་རྐྱང་རྐྱང་ཅིག་གིས་བྱས་བསྡད་པ་ཡིན་ན། དེ་ཡོང་གི་མ་རེད་བ། ཁྱི་གཅིག་ལ་ཞེ་པོ་བརྡུངས་པ་ཡིན་ན་ཁོ་འུ་ཐུག་པ་ཡིན་ན་ཚུར་སོ་རྒྱག་གི་རེད་བ། ཁྱིམ་མཚེས་རྒྱལ་ཁབ་ཚོ་མཉམ་དུ་འཆམ་པོ་བྱེད་ཀྱི་ཡིན་ཟེར་གྱི་རེད། ད་རྒྱ་ནག་གི་ལྷོ་ངོས་ལ་ཡོད་མཁན་གྱི་མཚོ་དེ་ཆ་ཚང་ཅིག་རྒྱ་ནག་ལ་དགོས་ཀྱི་ཡོད་ཟེར་ནས་ཁོ་ཚོ་རྙོག་དྲ་བཤད་བསྡད་ཀྱི་འདུག་བ། ད་འདིའི་རྐྱེན་པས་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་མཉམ་དུ་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། ད་ལྟའི་གནས་སྟངས་འོག་ལ་རྒྱ་ནག་གི་བྱེད་སྟངས་ལ་བལྟས་ནས་ཨ་ནི་ཨ་མི་རི་ཀའི་གི་ད་ཨབ་གྷ་ནི་སི་ཐན་དང་ཨི་རག་དེ་བ་ནས་དམག་ཕྱིར་འཐེན་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཨེ་ཤི་ཡ་དང་པེ་སི་ཕིག་ད་འདི་མཚོ་དང་ཨེ་ཤི་ཡ་གི་གླིང་ཆེན་འདིའི་སྒང་ལ་ཡང་ཨ་མི་རི་ཀས་དོ་སྣང་ཤུགས་ཆེ་རུ་ཞེ་དྲག་སྤྲད་ཀྱི་འདུག་བ། དེ་བྱེད་དུས་རྒྱ་གར། ཨོ་སི་ཀྲེ་ལི་ཡ། ཝེ་ཏི་ནམ། ལྷོ་ཀོ་རི་ཡ། ཇ་པན། ཐའེ་ཝན། རེད་བ། དེ་ཚོ་དང་ཨ་མི་རི་ཀ་གཅིག་སྒྲིལ་ཡོང་གི་འདུག་དེང་སང་ཆབ་སྲིད་འགྲོ་སྟངས་ཀྱི་ཐོག་ནས་རྒྱ་ནག་གི་བྱེད་སྟངས་ལ་བལྟས་ནས། དེ་ཡིན་དུས་ངས་ད་ལྟ་རྒྱལ་སྤྱིའི་ནང་འགྲེལ་བཤད་བརྒྱབ་འདུག་གི། འདིའི་བཟོ་ལྟ་འདིར་བལྟས་པ་ཡིན་ན། སྔས་མ་ཨུ་རུ་སུ་དང་ཨ་མི་རི་ཀ་གྲང་དམག་ཐུག་པ་ནང་བཞིན་བྱས་ནས་མ་འོངས་པ་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ཚོ་མཉམ་དུ་གྲང་དམག་ཅིག་ད་ལྟ་ནས་འགོ་བཙུགས་ཡོང་གི་འདུག་འདི་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན་མགྱོགས་པོ། རེད་བ། བྱས་ཙང་ད་དེ་ཚོ་ཆ་ག་དེ་ང་ཚོ་ད་མང་པོ་ཞེ་པོ་བཤད་བསྡད་པ་ཡིན་ན་ད་བཤད་ཡ་ལ་རྫོགས་ཡ་ཟེར་མཁན་ཡོད་མ་རེད། དེ་ཡིན་ན་ཁྱེད་རང་ཚོ་ཅིག་བོད་པའི་གནས་ཚུལ་དེ་ག་འདྲ་འདྲ་ཆགས་ཀྱི་ཡོད་ན། རེད་བ། ཨ་ནི་ཅིག་ང་རང་ཚོའི་ངོས་ནས་འགན་ག་རེ་འཁྱེར་དགོས་ས་རེད་ཟེར་ཡ་ཚོ་ནམ་རྒྱུན་ནས་བསམ་བཏང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གནས་ཚུལ་ག་ཚོད་མང་ང་ཤེས་པ་ཡིན་ནའི་དེ་ག་ཅིག་གིས་ཁྱེད་རང་ཚོ་གི་དགོངས་པ་བཞེས་ཡ་དང་ལས་འགུལ་སྤེལ་ཡ་དང་གང་ཅིའི་གི་ཐོག་ལ་ཡ་ཐུགས་ཕན་གསོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ལྷག་པར་དུ་ད་ལྟའི་དུས་ཚོད་དེ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་དབང་འདི་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ། བཀའ་ཤག་ད་ག་ནང་བཞིན་གྱི་སྤྱི་འཐུས་མི་མང་གིས་འོས་འདེམས་བྱེད་ཀྱི་ཡོད་རེད། དེ་གས་ད་གཙོ་བོ་དེ་ཆབ་སྲིད་དང་འཛིན་སྐྱོང་འགན་འཁྱེར་མཁན་དེ་བཀའ་བློན་ཁྲི་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ། དེ་འདྲའི་གི་ད་འགྱུར་འགྲོས་ཆེན་པོ་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ཆེན་པོ་བྱས་བོད་ནང་ལོགས་ལ་མི་རིགས་ཀྱི་རྩ་བརླག་བཏང་ཡ། འདུག་བ། ང་ཚོ་རྒྱ་བལ་འབྲུག་གསུམ་ནང་ཡོད་མཁན་ཚོ་མང་པོ་ཅིག་ཕྱི་རྒྱལ་ལ་ཕར་འགྲོ་ཡ་དང་དེ་འདྲའི་གི་ད་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་འགྲོ་ལུགས་འདི་ལ་ང་ཚོ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་དུས། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་གཅིག་པོ་གིས་འཇོན་ཡ་ཡོད་མ་རེད་ཚང་མ་ལོ། རེད་བ། དེ་ཡིན་དུས་ཙམ་པ་ངས་ཕྱི་རྒྱལ་དུ་བ་འགྲོ་བོད་པ་ཚོ་སྐད་ཆ་བཤད་པ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་ངས་འདི་ལབ་ཀྱི་ཡོད། མང་གཙོའི་འགྲོ་ལུགས་འདི་ག་རེ་རེད་ཟེར་ན། སྔས་མ་སོ་སོའི་གི་བཀའ་བློན་ཁྲི་པ་ད་ལྟ་བློ་བཟང་སེང་གེ་ལགས་ལ་འོས་བླུགས་ཡོད་ན་ཡང་འདྲ་འདུག་མེད་ན་ཡང་འདྲ་འདུག་ད་ལྟ་བཀའ་བློན་ཁྲི་པ་འདི་བློ་བཟང་སེང་གེ་ལགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་ནང་ལ་ཡོད་མཁན་རེད། བཙན་བྱོལ་ནང་ཡོད་མཁན་ཚང་མ་ལོག་ནུས་པ་མཉམ་དུ་སྤུངས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་བཀའ་བློན་བདུན་གཅིག་པོ་གི་ཚང་མ་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཞིག་དྲན་པ་ཡིན་ན་དེ་ང་ཚོ་ལྐུགས་པ་རེད། རེད་བ། བཀའ་ཤག་གི་སྲིད་བྱུས་ག་ཚོད་ཡང་དག་པ་ཡོད་པ་ཡིན་ནའི་འདི་ལག་བསྟར་བྱེད་མཁན་དེ་ལས་བྱེད་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལས་བྱེད་ཚོ་གིས་འཛིན་སྐྱོང་བཀའ་ཤག་ལ་ཡང་མཐུན་འགྱུར་ཡག་པོ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་ང་ཚོས་ཞུ་བསྡད་ཀྱི་ཡོད། ད་དེ་ལས་ལྷག་ཅིག་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་ངོས་ལེན་ཡོད་དང་མེད་ཟེར་ཡ་དེ་མཐའ་མ་ཐུག་ས་དེ་ག་པར་ཐུག་གི་ཡོད་ཟེར་ན། བོད་ནང་ལ་གཞིས་ལུས་མི་མང་ཚོས་ཀྱིས་འདི་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ཡོད་མ་རེད། བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ཚོས་འདི་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། འདི་ལ་ཐུག་ཡོང་གི་རེད། དེ་ཡིན་དུས་ཁྱེད་རང་ཚོ་བོད་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་ལྟ་དེ་ང་ཚོ་རྡ་རམ་ས་ལ་ཡོད་མཁན་གྱི་མིང་ག་རེ་བཏགས་ཀྱི་ཡོད་ནའི་ཁྱད་པར་གང་ཡོད་མ་རེད་བསམ་གྱི་འདུག་བཙན་བྱོལ་བོད་གཞུང་ལབ་ཀྱི་ཡོད་ནའི་རེད། བོད་མིའི་སྒྲིག་འཛུགས་ལབ་ཀྱི་ཡོད་པ་ཡིན་ནའི་རེད། རྡ་རམ་ས་ལ་ལ་ཡོད་པའི་གི་འཛིན་སྐྱོང་འདི་སྒྲིག་འཛུགས་འདི་ང་རང་ཚོ་ཚང་མའི་གི་སྐུ་ཚབ་ཡིན་ད་ཟེར་ནས་བསམ་བྱས། དེ་ནང་བཞིན་གྱི་ནུས་པ་མཉམ་དུ་སྤུངས་པ་ཡིན་ན་ང་ཚོ་ཏན་ཏན་གྲུབ་འབྲས་ཐོན་གྱི་རེད་བསམ་གྱི་ཡོད་རེད། རེད་བ། བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པ་ཡིན་པའི་ཆ་ནས་ལས་དོན་ཡག་པོ་བསྒྲུབས་པ་ཡིན་ན་བོད་སྤྱི་པ་ལ་ཕན་གྱི་ཡོད་རེད། བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པ་ཕྱིན་ལས་དོན་ཡག་པོ་མ་བསྒྲུབས་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་གྱོང་རག་གི་ཡོད་རེད་མ་གཏོགས་ཅིག་གིས་བློ་བཟང་སེང་གེ་ལགས་སྒེར་ལ་གྱོང་རག་ཡ་ཁྱད་མེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་མང་པོ་འདུག་བ། གཅིག་ཏོག་ཙམ་ཡར་འཛེགས་འགྲོ་གི་ཡོད་དུས་ཙམ་པ་ཁོ་མར་འཐེན་ཡག་གི་ཐབས་ཤེས་བྱེད་རེད། རེད་བ། དེ་སོ་སོའི་ཡར་འཛེགས་མ་ཐུབ། མི་གཞན་པ་དེ་ཡར་འཛེགས་མ་བཅུག་ཨ་ནི་ནུས་པ་མཉམ་སྤུངས་དེ་མེད་པ་བྱེད། འདུག་བྱས་པ་ཡིན་ན་ཐབས་སྐྱོ་པོ་ཞེ་པོ་ཆགས་འགྲོ་གི་རེད་བ། ཨ་ནི་གཞུག་མ་འགྱོད་པ་སྐྱེ་འགྱོད་པ་སྐྱེ་དུས་ཙམ་པ་སྒྲུང་རྫོགས་ཚར་དེ་དུས། རེད་བ། དེ་ཡིན་ཙམ་པ་ད་ལྟ་ཁྱེད་རང་ཚོས་བརྒྱུད་ནས་རེད་བ། རྒྱལ་བ་རིན་པོ་ཆེ་གིས་ བཀའ་བློན་ཁྲི་པ་ལ་ཡ་ཐུགས་མཉེས་པོ་ཞེ་དྲག་གནང་གི་ཡོད་རེད། རེ་བ་ཞེ་དྲག་སྐྱོན་གྱི་ཡོད་རེད། ང་ཚོ་ཡིན་པ་ཡིན་ནའི་བཀའ་བློན་ཁྲི་པ་ལ་རེ་བ་ཞེ་དྲག་ཡོད། རེད་བ། ཨ་ནི་བཀའ་ཤག་ནང་ལོགས་ལ་ད་དགུང་ལོ་ཆུང་བ་མང་པོ་ཕེབས་བསྡད་ཡོད་རེད། དེ་ཡིན་ཙམ་པ་ཅིག་ལས་དོན་ག་རེ་གནང་པ་ཡིན་ནའི་འདི་གའི་འདི་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ང་ལོ་གཉིས་དང་ཕྱེད་ཀ་ཚོགས་གཙོ་བྱས་པ་རེད། དེའི་སྔོན་ལ། ད་ཕྱི་ཟླ་5་པའི་གི་ཟླ་མཇུག་ལ་ང་ཡང་བསྐྱར་ཚོགས་གཙོ་བདམས་པ་རེད། རེད་བ། ང་ཚོགས་གཙོ་འདུག་བདམས་ཚར་བ་དང་དེ་དུས་བློ་བཟང་སེང་གེ་ལགས་དམ་བཅའ་ཕུལ་རྒྱུ་རེད། བཀའ་བློན་ཁྲི་པ། ངས་དེ་དུས་ཞུས་པ་ཡིན། ད་ང་ཚོ་ཕར་ཚུར་གཅིག་གཅིག་ལ་ཡིད་ཆེས་བྱས། ཁ་གསང་པོ་བྱས། ཨ་ནི་ལས་ཀ་སྒང་ལ་ནུས་པ་སྤུངས་ཡ་དེ་སྒང་ལ་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་ད་ང་ཚོགས་གཙོ་ཡིན་པའི་ཆ་ནས་ངས་འདི་ཐག་བཅད་ནས་བཤད་ཐུབ་ཀྱི་ཡོད། ང་ཚོ་ནུས་པ་མཉམ་སྤུངས་བྱེད་ཀྱི་ཡིན། ད་ཡིན་ནའི་མང་གཙོའི་འགྲོ་ལུགས་ལ་མང་གཙོའི་ཀ་བ་གསུམ་འདི་སོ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 ་མཚམས་ཅིག་ཡོད་རེད། འདི་ཟིན་དགོས་ཀྱི་ཡོད་རེད། འདི་མ་ཟིན་པ་ཡིན་ན་ཡང་ང་ཚོ་མང་གཙོའི་འགྲོ་ལུགས་ཏག་ཏག་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སོ་མཚམས་ཟིན་པའི་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ང་ཚོས་ཕར་མཐུན་འགྱུར་ག་རེ་ཞུ་དགོས་འདུག་ནས་ཞུ་གི་ཡིན་ཞེས་ནས་ཞུས་ཡོད། ད་ནང་བཞིན་གྱི་ང་ཚོ་སྒྲིག་འཛུགས་ནང་ལོགས་ལ་རྡ་རམ་ས་ལ་རང་ལ་འདི་ཚགས་ཚུད་པོ་བྱུང་པ་ཡིན་ན་ཨ་ནི་ས་གནས་ཚང་མ་ལ་རང་བཞིན་ཡོང་བསྡད་ཡ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་བོད་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོའི་བརྒྱུད་ནས་ཨ་ནི་ཅིག་ད་བོད་རྒྱ་ཆེ་མི་མང་ལ་ཡ་ག་ཚོད་ཐུབ་ཐུབ་ཅིག་ཁྱེད་རང་ཚོའི་གི་ད་ལྟའི་བཙན་བྱོལ་གྱི་གནས་སྟངས་འདུག་འདུག་འདུག་རེད་ཤག་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་འདྲས་རེད་ཤག་ད་ལྟ་བར་དུ་འགྱུར་བ་འདི་འདྲས་ཕྱིན་ཤག་ད་ལྟའི་གི་གནས་སྟངས་འདི་འདྲས་རེད་ཤག་སྒྲིག་འཛུགས་འདི་འདྲས་འདི་འདྲས་འདུག་འདི་གས་འདི་ཆ་ཚང་ཅིག་གསལ་བཤད་གནང་དགོས་ཡ་འདི་གལ་ཆེན་པོ་རེད། ད་འདི་ག་མཐའ་མ་དེ་ངས་ད་ལྟ་ཁྱེད་རང་ཚོ་ལ་ཡང་བསྐྱར་དུ་ཅིག་འབོད་སྐུལ་ཞུ་ཡ་འདི་ཁ་སང་རྒྱལ་བ་རིན་པོ་ཆེའི་གསུང་ཆོས་སྐབས་ལ་ཡ་བཀའ་གནང་ཡ་འདི་རེད། དོལ་རྒྱལ་སྐོར་འདི་འདྲ་བོ་ཕྱིན་པ་ཡིན་ན་ད་དོལ་རྒྱལ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་པ་གཅིག་པོ་ནང་ལོགས་ལ་ཡ་དཀའ་ངལ་ཅིག་ཆགས་བསྡད་ཡོད་མ་རེད། ད་དེང་སང་རྒྱ་མིས་ཀྱི་འདི་ཆབ་སྲིད་རང་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཡ་ཨ་ནི་དོལ་རྒྱལ་བསྟེན་གསོལ་བྱེད་ཡ་དང་དེ་ཚོ་སྒང་ལ་ཡ་རྒྱ་མིས་ཀྱིས་ཤུགས་འདྲ་བོ་ཞེ་དྲག་བརྒྱབ་བསྡད་ཀྱི་ཡོད་ས་རེད། ཨ་ནི་ཕྱི་རྒྱལ་ནང་ཡོད་བསྡད་མཁན་གྱི་དོལ་རྒྱལ་བསྟེན་བསྡད་མཁན་ཚོ་ཡིན་པ་འདྲ་བོ་ཕྱིན་པ་ཡིན་ན་རྒྱ་མིས་དངུལ་དང་དངོས་པོ་སྤྲད་བྱས་བསླུ་བྲིད་མང་པོ་བྱེད་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དོལ་རྒྱལ་བསྟེན་ཡ་ཚོ་བོད་ནང་ལོགས་ལ་ཡ་མཚམས་འཇོག་བྱས་ཐུབ་པ་ཡིན་ན་དེ་ལས་ལྷག་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ཅིག་ཡོད་རེད་བསམ་བསམ་ཅིག་དྲན་གྱི་མེད། རེད་བ། ཆ་ཚང་དེ་ད་རིང་གསུང་ཆོས་ཞུ་ག་ཡོང་བ་རེད། ད་གསུང་ཆོས་རང་དངོས་གནས་ག་ཚོད་གསུང་ཆོས་དངོས་གནས་ཐོབ་བཞག་མཁན་ག་ཚོད་ཡོད་ན། བོད་པ་དེ་གས་དེ་གསུང་ཆོས་ཞུ་ག་ཡོང་བྱས་སྤུ་གུ་ཁྲིད་ཡོང་རྒན་གོག་དང་ཚང་མ་མཉམ་དུ་བསྡད་བྱས་གསུང་ཆོས་ཞེ་དྲག་མ་ཉན་པ་བྱས། འདི་བ་གྲོང་པ་ཕར་ཚུར་སྐད་བཤད་དེ་པ་ལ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 ་ཞེས་འགྲོ་བ། ཆོས་ཞེ་དྲག་མ་ཉན་པ་བྱས། འོ་འདུག་བྱས་བྱས་ཡོང་བསྡད་ཀྱི་འདུག་ད་ཡིན་ནའི་མི་ཁྱེད་རང་ཚོ་ད་ག་ཚོད་རེད། རྒྱལ་བ་རིན་པོ་ཆེ་མཉམ་དུ་དད་པ་དམ་ཚིག་ཡོད་པ་འདི་ད་རིང་དེ་ཁྱེད་རང་ཚོ་ཕེབས་ཐུབ་པ་རང་གི་ཁུངས་སྐྱེལ་ཡོད་རེད། ཁྱེད་རང་ཚོ་དེ་ཡོང་བྱས་སྐུ་མདུན་མཇལ་ཁ་རག་ཡ་རེད། སྐུ་མདུན་གྱི་གསུང་ཐོས་ཡ་རེད། འདི་གའི་ཚང་མ་བྱུང་བ་དེ་ཁྱེད་རང་ཚོའི་སྐལ་པ་བཟང་པོ་ཞེ་དྲག་རེད། འདིའི་གོ་སྐབས་འདི་བརྒྱུད་ནས་ང་ཚོ་དེ་ཕར་ཚུར་ཅིག་ཐུག་ཡ་གི་གོ་སྐབས་བྱུང་བ་རེད། དེ་ཡིན་ཙང་ད་ད་ལྟ་ངས་ད་གིན་ང་ཚོ་འགོ་བཙུགས་ཡ་དེ་ཏིས་ཕྱི་པོ་ཆགས་སོང་། ཁྱེད་རང་ཚོའི་ཐང་ཞེ་པོ་ཆད་བསྡད་ཡོད་རེད་བསམ་གྱི་འདུག་ད་ཉི་མ་ཉིན་གང་གསུང་ཆོས་ཞུས། དེ་ནས་ད་སང་ཉིན་ཕེབས་འགྲོ་མཁན་ག་ལ་གང་འཚམ་ཅིག་ཡོད་ཀྱི་རེད། ཡང་འདི་བ་ཅིག་དུས་འཁོར་གྱི་དཀྱིལ་འཁོར་མཇལ་ཁ་ཞུ་དགོས་ཡ་གི་ཆེད་དུ་ད་རིང་མང་པོ་ཅིག་ཕི་ནས་ཕར་ཕེབས་ཡོད་ས་རེད། མཆོད་རྟེན་སྐོར་ར་རྒྱག་ཡ་རེད། དེ་འདྲའི་མང་པོ་ཅིག་ཡོད་ཙང་ད་ངས་ཡང་བསྐྱར་ཁྱེད་རང་ཚོ་ཀླད་པའི་གི་ལྗིད་ཁོག་དེ་མར་ཤུགས་ཆེ་རུ་མ་བཏང་བྱས་བྱས་རེད་བ། ཡང་ངས་མང་པོ་མང་པོ་ཞེ་དྲག་བཤད་ན་ཡང་ཁྱོད་ཚོ་མགོ་འབོལ་བའི་ཉེན་ཁ་ཡོད་རེད་བ། མགོ་འབོལ་ན་ཡང་འདི་འདྲའི་མགོ་ཆེན་པོ་འདྲ་ཞིག་འགྲོ་བསྡད་ཀྱི་རེད་བ། དེ་འདྲའི་མ་དགོས་བྱས། ངས་ད་ལྟ་ད་གང་ལྟར་ག་ཚོད་བསྡུས་བསྡུས་འདྲ་བོ་ཅིག་དང་། ག་ཚོད་ཐུབ་ཐུབ་ཀྱིས་ད་ཁྱེད་རང་ཚོ་དྲན་ཐུབ་ཡས་ཅིག་ཞུས་པ་ཡིན། སླར་ཡང་ད་སྐུ་ངོ་ང་གཉིས་ཀ་གི་ཚབ་བྱས་ནས་རེད། ད་བཀའ་ཤག་ངོས་ནས་ཁ་སང་གསུང་གྲུབ་པའི་སོང་ཙང་དེ་གནས་སྟངས་རེད། དེ་ཡིན་ཙང་ང་གཉིས་གཉིས་ཀ་གི་ཚབ་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཁྱེད་རང་ཚང་མ་ལ་ཡ་ཅིག་ཕར་བོད་ལ་ཕར་ལོག་པའི་སྐབས་ལ་སྐུ་ཁམས་བདེ་ཐང་ཡོང་ཡ་དང་། ཨ་ནི་གཙོ་བོ་དེ་ད་རིང་རྒྱལ་བ་རིན་པོ་ཆེའི་གསུང་ཆོས་སྐབས་ལ་བཀའ་སློབ་གནང་བཞག་པ་འདི་ག་འདི་མ་བརྗེད་པ་བྱས་བྱས་འདི་སྒྲུབ་ཐུབ་པ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་བོད་ནང་ཡོད་མཁན་གཞན་པ་ཚོ་ལ་འདི་ཞུ་རོགས་གྱིས། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་དངོས་གནས་དྲང་གནས་ཁྱེད་རང་ཚོས་ཀྱི་ཆོད་སེམས་དང་སྙིང་སྟོབས་དང་དཔའ་མཛངས་དང་དེ་གའི་ཚང་མ་ལོག་ལ་ང་ཚོ་རྗེས་སུ་ཡི་རང་ཡོད་ཟེར་ནས་ཞུ་གི་འདུག་སྤྱི་འཐུས་ཚོགས་གཙོ་གིས་ཞུ་གི་ཡོད་རེད། ད་ནང་བཞིན་བཀའ་བློན་ཁྲི་པ་གིས་ཁ་སང་ཏན་ཏན་བཀའ་གནང་ཡོད་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ནི་ཡིན་པ་རེད། དེ་ཡིན་ཙམ་པ་ལ་ཡ་དེ་གའི་དེ་ཕར་གོ་བརྡ་ཞིག་འཕྲོད་རོགས་བྱས་པ་ཡིན་ན། ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་ཚང་མས་དཀའ་ལས་བརྒྱབ་བྱས། ང་ཚོ་ཚང་མ་མཉམ་དུ་འཛོམས་ཐུབ་ཡ་གི། བོད་རང་ནང་ལོགས་ལ་ཡ་མཉམ་དུ་འཛོམས་ཐུབ་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་འདི་གའི་ཚང་མ་སྒྲུབ་ཡ་ལ་ང་རང་ཚང་མས་ཧུར་ཐག་པ་ཐག་བྱ་དགོས་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་བྱས་ན་དེ་རིང་བོད་མི་མང་སྤྱི་འཐུས་སྐབས་15པའི་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་དང་ཚོགས་གཞོན་སྐུ་ངོ་བསོད་ནམས་བསྟན་འཕེལ་ལགས་བྱས། ཨ་ནི་ལྷན་རྒྱས་ཕྱི་དྲིལ་བཀའ་བློན་འདུག་སྟེ་ཆིབས་བསྒྱུར་གནང་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོག་ནས་ཆེད་མངགས་ཁ་སང་གསལ་བསྒྲགས་ཞུས་པ་བཞིན་དུ་རྣམ་པ་ཚོ་མཇལ་འཕྲད་དང་བཀའ་སློབ་གསུང་བཤད་གནང་གར་ཆེད་མངགས་རྡ་རམ་ས་ལ་འདུག་དེ་རིང་འདུག་ཆིབས་བསྒྱུར་གནང་བ་རེད། ཨ་ནི་དེ་རིང་དེ་ད་བོད་ནས་ཕེབས་པའི་ཆོས་ཞུ་བ་རྣམ་པ་ཚོ་ཉི་མ་གཉིས་ཀྱི་གོང་གི་མི་འབོར་ནང་བཞིན་ད་འཛོམས་ཐུབ་མི་འདུག་ཡིན་ན་ཐུགས་ཁག་མི་འདུག་ད་ཉི་མ་གསུམ་ང་ཚོ་མུ་མཐུད་ནས་ད་འདུག་འཛོམས་དགོས་ཡ་ཆགས་པ་རེད། དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ་ད་ང་ཚོས་མུ་མཐུད་ནས་འདུག་འཛོམས་དགོས་ཡ་ཆགས་སོང་། ད་ཡིན་ན་དེ་རིང་ཡང་མི་འབོར་ཉི་མ་གཉིས་ནང་བཞིན་ད་ཆགས་མ་སོང་། ད་ཡིན་ན་ག་ལ་གང་འཚམ་ཕེབས་ཤག་དེ་འདྲ་སོང་ཙང་ད་ངས་སྐུ་ངོ་རྣམ་པ་གཉིས་རེད། ཕྱི་དྲིལ་སྐུ་ངོ་བཀའ་བློན་རྣམ་པ་གསུམ་ལ་ཡ་བོད་ནས་ཆོས་ཞུ་བ་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡིན། ད་འདི་དང་འབྲེལ་བའི་ད་སང་ཉིན་ཚེ་དབང་བྱས། འདི་ནས་བརྟན་བཞུགས་ཨ་ནི་ཕལ་ཆེར་སང་ཉིན་ནས་བྱས་ད་སྣེ་ལེན་ཁང་ནས་མར་ཕེབས་ཐོན་གནང་ཡག་གི་དུས་ཚོད་ཕལ་ཆེར་ཁ་ཤས་ཕེབས་ཐོན་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོ་ཡང་འཛོམས་ཡས་དུས་ཚོད་རག་གི་མ་རེད། དེ་འདྲ་སོང་ཙང་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྣེ་ལེན་ཁང་གི་ཐོག་ནས་ད་རིང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་འདིའི་ཐོག་ལ་ཡ་བོད་ནས་ཆོས་ཞུ་བ་ཕེབས་པ་རྣམས་ཀྱི་ཆེད་དུ་ལ་ཡ་ད་ཅིག་སྣེ་ལེན་ཁང་གི་ཐོག་ནས་གོ་སྒྲིག་ཞུ་ཡས་འདི་གང་གཟབ་གཟབ་ཞུས་པའི་སྐད་ཆ་རེད། ད་ཡིན་ན་རྣམ་པ་ཚོ་ད་འདོད་བློ་ཁེངས་པ་ཅིག་ཞུ་ཐུབ་མ་སོང་། ཡིན་ནའང་ད་ང་རང་ནས་གཙོས་པའི་གི་སྣེ་ལེན་ལས་བྱེད་ཡོངས་རྫོགས་ཀྱིས་ད་ཞབས་ཕྱི་གང་ཡོང་ཡོང་ཞུས་པའི་གི་སྐད་ཆ་རེད། བྱས་ཙང་ད་འདོད་བློ་མ་ཁེངས་དེ་ལ་དགོངས་སེལ་ཞུ་ཡས་དང་ཆབས་ཅིག་རྣམ་པ་ཚོ་སང་ཉིན་ནས་ཕེབས་ཐོན་གནང་ཡས་དབུ་འཛུགས་ཞུ་གི་ཡོད་ཙང་རྣམ་པ་ཚོ་ཐུགས་འཇགས་ཡག་པོ་བྱས་བྱས་ཕྱིར་ལོག་ཐུབ་པ་ཅིག་དང་། ཨ་ནི་མགྱོགས་ནས་མྱུར་དུ་ད་གིན་སྐུ་ངོ་བཀའ་བློན་བཀའ་གནང་བ་ནང་བཞིན་ཨ་ནི་སླད་ཕྱིན་ང་ཚོ་བོད་ནང་ལ་ཡང་མགྱོགས་ནས་མྱུར་དུ་འཛོམས་ཡས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད།